ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་ཡིན། ཐེངས་འདི་གི་ལས་རིམ་གཙོ་སྐྱོང་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། རྣམ་པ་ཚོ་མཁྱེན་གསལ་ལྟར་ཕྱི་ཟླ་10པའི་གི་ཚེས་18ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དེ་བཞིན་སྤྱི་འཐུས་ཀྱི་འོས་མི་སྔོན་འགྲོའི་འོས་བསྡུ་དེ་གནང་གི་ཡོད་པ་རེད། དེ་བཞིན་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་སྲིད་སྐྱོང་གི་འོས་མི་བཞེངས་མཁན་རྣམ་པ་ཚོ་རང་ཉིད་ཀྱི་ཆབ་སྲིད་ཀྱི་ལྟ་བ་དང་ལས་འཆར་སོགས་དྲིལ་བསྒྲགས་ཀྱི་ལས་འགུལ་ཡང་སྤེལ་བཞིན་པ་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ནས་ཨ་ནི་ཁོང་རྣམས་ལ་དྲི་བ་དྲིས་ལན་གྱི་ལས་རིམ་ཞིག་འགྲོ་དང་འགྲོ་བཞིན་པ་རེད། དེ་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཀྱང་སྲིད་སྐྱོང་འོས་མི་བཞེངས་མཁན་གྱི་མི་ལྔ་ལ་ཚང་མ་ལ་གཅིག་མཚུངས་ཀྱི་ཐོག་ནས་སྐར་མ་45འི་རིང་ས་གནས་འདྲ་མིན་ནས་འོས་ཤོག་འཕེན་མི་ཁག་ཅིག་གིས་ཐད་ཀར་བཏོན་པའི་དྲི་བ་ཁག་ལ་ལན་འདེབས་ཀྱི་ལས་རིམ་ཅིག་གོ་སྒྲིག་ཞུ་གི་ཡིན། དེ་རིང་གི་ལེ་ཚན་འདི་ནང་ལོགས་ཡིན་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་སྲིད་སྐྱོང་བཞེངས་མཁན་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་ང་ཚོ་འདུག་སེ་བྱས་ནས་གདན་འདྲེན་ཞུས་ཡོད། སྐུ་ངོ་ལས་རིམ་འདི་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན་སྐུ་ངོ། དེ་ནས་སྐུ་ངོ་ད་ལྟ་གསལ་བཤད་ཅིག་ཞུ་རྒྱུ་ལ་ད་ལྟ་ང་ཚོའི་གི་ཨ་ནི་མི་མང་གི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་ངོ། དེ་ནས་ངས་གསལ་བཤད་ཞུ་རྒྱུ་དེ་ལས་འདི་ནས་མི་མང་གིས་ཐད་ཀར་བཏོན་པའི་དྲི་བ་དེ་ལ་ཨ་ནི་སྐུ་ངོ་གིས་ལན་འདེབས་གནང་བ་ཡིན་ན་སྐར་མ་2ཀྱི་དུས་ཚོད་ཅིག་ཕུལ་ཡ་ཡིན། ཡང་དེའི་གི་ཞོར་ལ་ཡང་འཕྲོས་དོན་གྱི་དྲི་བ་ཅིག་བྱུང་ན་སྐུ་ངོ་གིས་སྐར་མ་1གི་ནང་ལན་འདེབས་གནང་ཡ་གི་ཐབས་ཤེས་གནང་རོགས་གནང་། ཨ་ནི་དེ་ནས་ཀྱི་ཨ་ནི་དེ་ཚར་བའི་རྗེས་སུ་ཨ་ནི་སྤྱིར་བཏང་གི་ད་ལྟ་ངོ་སྤྲོད་དེ་འདྲ་ཡིན། ཨ་ནི་སྐུ་ངོ་ད་ལྟ་དྲི་བ་མི་མང་གིས་བཏོན་པའི་དྲི་བ་དེ་འགོ་འཛུགས་མ་བྱས་སྔོན་ལ་སྐུ་ངོ་རང་ཉིད་ཀྱི་ངོ་སྤྲོད་དང་ཨ་ནི་ལྷག་དོན་དུ་སྐུ་ངོ་རང་ད་ལྟ་སྲིད་སྐྱོང་གི་འོས་མི་བཞེངས་དགོས་པའི་ད་རྒྱུ་མཚན་དང་དམིགས་ཡུལ་ག་རེ་ཡིན་མིན་དེ་ཅིག་སྐར་མ་3ནང་ཅིག་ངོ་སྤྲོད་གནང་རོགས་གནང་སྐུ་ངོ། རེད། ད་ང་སྐྱེས་ས་འདི་སྦེ་ལ་ཀུ་པེ་གཞིས་ཆགས་ལུགས་ཟུང་བསམ་གྲུབ་གླིང་ལ་སྐྱེས་པ་རེད། ངའི་པཱ་ལགས་མིང་བློ་བཟང་སྙན་གྲགས་ལགས་ཟེར་གྱི་ཡོད། ད་ནང་བཞིན་ངའི་ཨ་མ་ལགས་ཀྱི་མིང་ལ་ཡ་མཚམས་ལགས་ཟེར་གྱི་ཡོད། ཨ་ནི་ང་ཚོ་ཕྲུ་གུ་དགུ་ནང་ནས་ང་ཕྲུ་གུ་གསུམ་པ་དེ་ཡིན། ཨ་ནི་ཆུང་དུས་སྐབས་ནས་ད་ནང་མི་མི་འབོར་ཆེན་པོ་ཡིན་པའི་ཆ་ནས་ཨ་ནི་ཅིག་ཞིང་ལས་ཡིན་ནའི་རེད། ནང་ལས་ཡིན་ནའི་རེད། སློབ་སྦྱོང་བྱེད་ཡ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡ་ཨ་ནི་དཀའ་ལས་བརྒྱབ་བྱས་འདུག་བྱས་ནས་འཚར་ལོངས་བྱས་བཞག་པ་ཅིག་ཡིན་པ་དང་། ཨ་ནི་འཛིན་གྲྭ་9པ་ནས་བྱས་བྱས་ངས་སློབ་གྲྭའི་རྒན་བདག་ལོ་3ཅིག་བྱས་པ་རེད། འཛིན་གྲྭ་12ཀྱི་སྐབས་ལ་ཡ་ཨ་ནི་བུ་གཅིག་དང་བུ་མོ་རྩེ་ཕུད་གཅིག་ལ་ཡ་བྱ་དགའ་སྤྲད་ཀྱི་ཡོད་རེད། ང་བུ་ནང་ནས་ང་ལ་ཡ་རྩེ་ཕུད་ཀྱི་བྱ་དགའ་སྤྲད་པ་རེད། འཛིན་གྲྭ་12ཀྱི་རྒྱལ་ཡོངས་ཡིག་ཚད་ནང་ལ་ཡ་བོད་པའི་སློབ་གྲྭ་ཚང་མ་ནང་ལོགས་ནས་ང་ཨང་ཀི་དང་པོ་བྱས། སློབ་འགྲོ་ཡ་སྐབས་དེ་ནང་གི་དཔལ་འབྱོར་གནས་སྟངས་ཀྱི་དབང་གིས་ང་ཚོའི་གི་འཛིན་གྲྭ་རྒན་པ་ཕྲུ་གུ་ཚོས་ལབ་མྱོང་། ད་ཁྱེད་རང་མཐོ་སློབ་འགྲོ་ཐུབ་ཀྱི་མ་རེད། འགྲོ་སོང་ཆེན་པོ་རེད་ཟེར་ལབ་མྱོང་། དེ་ཡིན་ནའི་དེ་ཚོ་གདོང་ལེན་བྱས་བྱས་ཨ་ནི་མཐོ་སློབ་ལ་དཔལ་འབྱོར་རིག་པའི་སློབ་སྦྱོང་ལ་འཛུལ་བ་རེད། ཨ་ནི་དེ་ནང་བཞིན་གྱི་ཤེས་ཡོན་རོགས་རམ་གྱི་མ་འདང་བ་དེ་ག་དེ་མཚན་གྱི་ཆུ་ཚོད་7པ་ནས་11བར་དུ་ལས་ཀ་བྱས་བྱས་ཨ་ནི་སོ་སོ་མགོ་ཐོན་པ་བྱས་བྱས་འདུག་ཕྱིན་བྱས་པ་རེད། ཨ་ནི་མཐོ་སློབ་འགྲོ་གི་འགྲོ་གི་ལ་ཡ་87ལོ་ལ་ཡ་ལྷ་ས་ལ་ཨ་ནི་བོད་མི་ཚོས་ཞི་རྒོལ་བྱས་ནས་མ་ཌ་ར་སི་ནང་ལ་ད་ལོ་མང་པོ་ཞིག་ལས་འགུལ་སྤེལ་མེད་པའི་གི་ཆབ་སྲིད་ཀྱི་ལས་འགུལ་ཚོ་བསྐྱར་གསོ་བྱས། ཨ་ནི་ཡང་སོ་སོའི་གི་ད་དེ་གཞིས་ཆགས་ཟེར་ནས་མི་མང་ཟེར་ནས་རེད། གཞིས་ཆགས་ཟེར་ནས་མེད་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་དཀའ་ངལ་བདེ་སྡུག་ལྟ་ཡ་ལ་ཡང་ག་ལ་གང་འཚམ་གྱི་སྐོར་སྐྱོད་བྱས་པ་རེད། ད་འདིའི་རྗེས་ལ་ལོ་3་4ཞིག་ད་སོ་སོ་སྒེར་གྱི་ཚོང་ལས་འདྲ་པོ་བྱས་བྱས་ད་སྤུན་ཀྱག་མང་པོ་ཡོད་པ་སོང་ཙང་ཁོང་ཚོའི་འགྲོ་སྟངས་འགྲོ་ལུགས་ཚོ་ཅིག་ལྟ་དགོས་ཀྱི་ཡོད་དུས་ཚོང་ལས་བྱས་པ་རེད། དེ་བྱེད་ཀྱི་བྱེད་ཀྱི་བར་དེ་1993་94ལ་ཡ་རྡ་རམ་ས་ལ་ཡོང་། རྡ་རམ་ས་ལ་ཚོགས་འདུ་ཞིག་ནང་བཅར་བའི་སྐབས་ལ་ཡ་ད་སྐད་ཆ་ཚིག་ཁ་ཤས་བཤད་དུས་མདོ་སྨད་དབུས་རྒྱུན་ལས་ཀྱི་དྲུང་ཆེ་ལ་བདམས་པ་རེད། དེ་ནས་1996ལོ་ལ་སྐབས་12ཀྱི་སྤྱི་འཐུས་ནང་ལ་འོས་འདེམས་བྱུང་ཤག 2001གི་སྤྱི་འཐུས་ནང་ལ་2006 2011འདུག་བྱས་ད་གང་ལྟར་སྤྱི་འཐུས་སྐབས་བཞི། ད་ལྟའི་གནས་སྐབས་སུ་ང་སྤྱི་འཐུས་བྱས་བྱས་ལོ་9ལྷག་ཙམ་ནས་19ལྷག་ཙམ་འདུག་བཞིན་འགྲོ་གི་འདུག་སྤྱི་འཐུས་ཚོགས་གཙོ་བྱས་བྱས་ལོ་6དང་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་ཨ་ནི་དེའི་སྔོན་ལ་ཡང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བྱས་བྱས་ལོ་7དང་ཕྱེད་ཀ་བྱས་པ་རེད། ད་དེའི་རྗེས་ཤུལ་རིང་ག་ལ་ཡང་ཨ་ནི་བོད་སྤྱི་པའི་གི་ལས་དོན་ཤ་སྟག་ཅིག་བསྒྲུབས་བྱས་ད་གང་ལྟར་ཕལ་ཆེར་འཛིན་གྲྭ་9པ་ནས་ཕྱིན་ད་ལྟ་བར་དུ་ཨ་ནི་ལོ་3་4ཞིག་མ་གཏོགས་ཅིག་གིས་ཨ་ནི་བོད་སྤྱི་པའི་རྩ་དོན་རང་གི་ཐོག་ལ་ཡ་དུས་ཚོད་བཏང་བ་རེད། མ་འོངས་པ་ཡིན་པ་ཡིན་ནའི་སོ་སོའི་མི་ཚེ་ལྷག་མ་དེ་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་དགོས་བསམ་ཡ་གི་བསམ་བློ་དེ་ཡོད་པ་ཞིག་རེད། ད་སྲིད་སྐྱོང་ག་རེ་བྱས་ནས་ལངས་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་དེ་སྔ་ངས་མང་པོ་ཞུས་ཟིན་པ་ཡིན། གཅིག་ནས་ སོ་སོ་ལས་ཀ་བྱེད་ཡག་གི་འདུན་པ་ཞིག་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དཔེ་མི་སྲིད་ཀྱི་མཛད་པ་འཕྲིན་ལས་སྐུ་ངལ་ཞེ་པོ་ཞིག་བསྐྱོན་གནང་གི་ཡོད་རེད། དེ་ཡིན་དུས་ང་ཚོའི་དྲན་ཁ་གི་ད་དབུ་འོག་སྤུན་ཟླས་མ་ཞུས་པ་ཡིན་ན་སུས་ཞུས་བསམ་བསམ་གྱི་བསམ་བློ་འདི་ཡོད་པ་རེད། དེ་ནང་བཞིན་གཅིག་གིས་སོ་སོས་སྲིད་སྐྱོང་བྱས་པ་ཡིན་ན་འོ་འདི་ངས་འཇོན་གྱི་རེད་བསམ་པ་ཞིག་དང་འདི་བསམ་བློ་འདི་དགོས་ཀྱི་ཡོད་རེད། དེ་ཡིན་ཙང་ངས་འདས་པའི་གི་ཉམས་མྱོང་དང་ལས་ཀ་བྱེད་སྟངས་འདི་ཚོ་གཞི་བཞག་ཡོང་དུས། ད་ལྟའི་གི་འགྲོ་སྟངས་ལས་ལྷག་ཅིག་གིས་ངས་སྲིད་སྐྱོང་འགན་ཞིག་འཁྱེར་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཀྱི་འདུག་ད་ནང་བཞིན་མི་སོ་སོའི་གི་འཇོན་གྱི་ཡོད། སོ་སོའི་གི་ལས་ཀ་བྱེད་འདུན་པ་ཡོད་ཟེར་གཅིག་པོ་འགྲིག་གི་ཡོད་མ་རེད། མང་ཚོགས་ནང་ལོགས་ནས་འདས་པའི་ལོ་གཉིས་ནང་ལོགས་ལ་ཡང་ད་ཅིག་དངོས་སུ་ཐུག་ག་ཡོང་མཁན་རེད། ཡང་མིན་ན་ཁ་པར་ཐོག་ནས་བཤད་མཁན་ཡིན་ནའི་རེད། ཁོང་རྣམ་པ་ཚང་མས་ད་ཁྱེད་རང་ཉམས་མྱོང་ཡོད་རེད། ཁྱེད་རང་གི་འཇོན་གྱི་རེད། ཁྱེད་རང་ལ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ད་སྐབས་15པའི་བཀའ་ཤག་ལ་ཡ་ཁྱེད་རང་ཡིན་གཅིག་མིན་གཅིག་ལངས་དགོས་ཀྱི་འདུག་ཨ་ནི་མེད་མ་ཟེར་རོགས་བྱེད་ཟེར་དེ་འདྲའི་ལབ་མཁན་མང་པོ་བྱུང་། ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པའི་འོས་གཞི་ནང་ལ་བཏོན་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེའི་རྗེས་སུ་དབུས་གཙང་ཚོགས་པའི་ངོས་དབུས་གཙང་ཆོལ་ཁའི་ངོས་ནས་ཨ་ནི་ང་ལ་ཡ་རྒྱབ་སྐྱོར་བྱས་ནས་འདུག་བྱས་ནས་འོས་གཞི་བཏོན་ཡོད་རེད། ཨ་ནི་ལས་དབང་ཅིག་ཡང་དགོས་ཀྱི་རེད། ད་ལས་དབང་འདི་ད་ད་ལྟ་མི་མང་གི་འདོད་པ་ཡོད་པ་ཡིན་ན། ང་མི་ཚང་སྐྱོ་པོ་ཞིག་ནས་སྐྱེས་བཞག་པའི་སྤུ་གུ་ཅིག་ད་ལྟ་བར་དུ་སྤྱི་འཐུས་ཚོགས་གཙོ་བྱེད་ཡག་གོ་སྐབས་བྱུང་བ་དེ་ཡང་སྐལ་པ་བཟང་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་མི་མང་ང་ལ་ཡིད་ཆེས་ཤིག་བྱས་རྗེས་ཨ་ནི་སྲིད་སྐྱོང་འགན་ཞིག་སྤྲད་པ་ཡིན་ན་མི་མང་གིས་ཡིད་ཆེས་བྱས་པ་དེ་ཆུད་ཟོས་སུ་མ་བཏང་བ་བྱས་ནས་དངོས་གནས་དྲང་གནས་ལས་ཀ་ག་རེ་ཡིན་པ་ཡིན་ནའི་དྲང་པོ་ཐོག་ནས་དང་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་དགོས་བསམ་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་ལངས་ཡག་འདུག་ཟིན་ཐག་ཆོད་པ་རེད། ཨ་ལས་ལགས་སོ། གོང་ངོ་སྤྲོད་འདི་གནང་བར་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ད་ལྟ་གོང་དུ་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་འདི་ནང་ལོགས་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་དྲི་བ་ཕུལ་མི་དགོས་པའི་ཐོག་ནས་ཨ་ནི་ས་གནས་ཁག་ཁ་ཤས་ཀྱི་ནང་ནས་ཨ་ནི་འོས་ཤོག་འཕེན་མི་དེ་འདྲའི་གི་ད་ཅིག་དྲི་བ་དེ་ང་ཚོས་ཕྱོགས་བསྡུས་ཞུས་བྱས་ནས་ཨ་ནི་འོས་མི་རྣམ་པ་ཚོ་བར་དུ་བཞིན་སྤྱན་འབུལ་ཞུ་གི་ཡོད། དེ་ནས་ད་རིང་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱི་ས་གནས་ནས་ད་ལྟ་སངས་རྒྱས་ནོར་བུ་ལགས་ཀྱིས་ཨ་ནི་སྐུ་ངོ་ལ་དྲི་བ་ཅིག་འདུག་དྲི་བ་འདི་ཧ་ལམ་ནང་དོན་དེ་ཅིག་རིམ་པ་དང་གཉིས་ཡོད་ས་རེད། དེ་སྐུ་ངོ་ཅིག་གསན་རོགས་གནང་། བཀའ་འདྲི་ཞུ་མཁན། ང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་གྲོང་སྡེ་བཞི་པ་ནས་མིང་ལ་སངས་རྒྱས་ནོར་བུ་ཞུ་གི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ངས་འཚམས་འདྲི་ཞུ་བ་དང་སྦྲགས། ངས་དོན་ཚན་གཉིས་ཀྱི་ཐོག་ནས་བཀའ་འདྲི་ཞུ་གི་ཡིན། དང་པོ་དེ། དཔལ་ལྡན་ཚོགས་གཙོ་མཆོག་2016ལོའི་གི་སྐབས་གཉིས་པའི་སྲིད་སྐྱོང་ལ་བཞེངས་ནས་འོས་ཐོབ་བྱུང་བ་ཡིན་ན། ཨ་ནི་ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྐོར་བཀའ་འདྲི་ཞུ་གི་ཡིན། དེ་ཡང་ཨ་ནི་འཛིན་སྐྱོང་བཙན་བྱོལ་བོད་མིའི་གི་འཛིན་སྐྱོང་འདི་ལོ་མང་པོ་སྔོན་ནས་རྒྱབ་སྐྱོར་རྒྱག་མ་དགོས་པ་བྱས། ཕྱི་ལོ་2005ནས་ད་ལྟའི་བར་ལ་ཨ་ནི་འཛིན་སྐྱོང་གནང་བ། བཀའ་ཤག་གི་འཛིན་སྐྱོང་གནང་བ་འདི་ལ་བསྐྱར་ཞིབ་ཅིག་གནང་། འདི་བསྐྱར་ཞིབ་གནང་བའི་ཐོག་ལ་ད་ལྟའི་གི་ལས་ཀ་བྱེད་ཕྱག་ལས་གནང་བ་འདི་ལ་འཐུས་སྒོ་ཚང་དང་མ་ཚང་གྲུབ་ཡོད་དང་མེད། མ་འོངས་པའི་གི་སྒྲུབ་དགོས་ག་རེ་ཆགས་ཀྱི་ཡོད། འདི་ཨ་ནི་གནས་སྟངས་འདི་ཨ་ནི་སྐུ་ངོ་མཆོག་སྲིད་སྐྱོང་ལ་ཕེབས་པ་ཡིན་ན། མ་འོངས་པའི་དེ་ལས་ཀྱི་ཟབ་པ་དང་རྒྱ་ཆེ་བ། གཏིང་འཁེལ་བའི། གནད་དུ་འཁེལ་བའི་གི་འཛིན་སྐྱོང་ཕྱག་ལས་གང་དང་གང་གནང་ཡ་ཡོད་ནམ་ཞུ་གི་ཡིན་ལ། ཨ་ནི་བཀའ་འདྲི་ཞུ་ཡས་དོན་ཚན་གཉིས་པ་དེ་ཆབ་སྲིད་སྐོར་ཡིན། ཨ་ནི་ང་ཚོ་བཙན་བྱོལ་བོད་གཞིས་བྱེས་གཉིས་ཀྱི་ཆབ་སྲིད་ཀྱི་གནད་དོན་འདི། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གཞིས་བྱེས་བོད་མི་ཡོངས་རྫོགས་མཉམ་འཛོམས་ཐུབ་པའི་གི་དགོས་ཡས་ཀྱི་ཆབ་སྲིད་ཀྱི་ལས་དོན་འདི་ཆབ་སྲིད་ནང་ནས་གལ་ཆེ་ཤོས་ཅིག་རེད། དེ་འདྲ་ཡིན་དུས། ད་ལྟའི་གི་གནས་བབ་ལ་ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡས་དེ་རྒྱ་ནག་གཞུང་དང་མཉམ་དུ་ཞི་མོལ་མ་གནང་ངས་ད་འདི་ལས་ལྷག་གི་ལམ་ཁ་ཅིག་མེད་བསྡད་པ་དེ་ང་ཚོ་ཚང་མས་གི་ཤེས་ཡིན་པ་རེད། དེ་འདྲ་ཡིན་དུས་ ད་ལྟ་ཕྱི་ལོ་སྐུ་ངོ་ཚོགས་གཙོ་དེ་གསུང་དེ་ང་ཚོ་ཡག་པོ་ཅིག་གོ་གི་མི་ འདུག་8ཀྱི་ལོ་མཇུག་ཙམ་ནས་བཙན་བྱོལ་བོད་མིའི་ སྒྲིག་འཛུགས་ཀྱིས་ཨ་ནི་རྒྱ་ནག་གཞུང་ལ་ཕུལ་བཞག་པའི་རང་སྲིད་རང་སྐྱོང་གི་གནས་བབ་ཆ་ཚང་དགོས་པའི་ཡིག་ཆ་ཕུལ་བཞག་དེ་ནས་ད་ལྟ་བར་དུ་ཨ་ནི་ལོ་བདུན་ཙམ་གྱི་རིང་ལ་རྒྱ་བོད་འབྲེལ་མོལ་དེ་རྩ་བ་ཉིད་མཐུད་ཡོད་མ་རེད། དེ་འདྲ་ཡིན་དུས་ངས་ད་ལྟ་སྐུ་ངོ་ཚོགས་གཙོ་མཆོག་ལ་ཞུ་ཡ་ལ། སྐུ་ངོ་ཚོགས་གཙོ་མཆོག་སྲིད་སྐྱོང་ལ་ཕེབས་ཡོད་ན། བོད་རྒྱ་འབྲེལ་མོལ་གྱི་ཡོང་ཐབས་ལ་ཐབས་ཤེས་འབད་བརྩོན་གང་དང་གང་གནང་ཡས་དགོངས་གཞི་ཡོད་ཞུ་གི་ཡིན། ད་འཛིན་སྐྱོང་གི་འགྲོ་སྟངས་དེ། ད་ང་ཚོ་རིམ་པ་མང་པོ་ཅིག་ང་རང་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་བྱས་བྱས་ད་ལོ་19་འགྲོ་གི་ཡོད་རེད། 1996་ནས་བྱས་ནས་བཀའ་ཤག་གི་འགྲོ་སྟངས་ཚོ་ཅིག་མཐོང་བསྡད་པ་རེད། ད་ནང་བཞིན་2001་ནས་བྱས་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་འཛིན་སྐྱོང་གི་འགན་བཞེས་པ་ནས་བྱས་བྱས་ལོ་10འི་རིང་ག་ལ་ཡ་ཕྱག་ལས་གནང་སྟངས་ཚོ་ང་ཚོས་མཐོང་བ་རེད། ད་དེ་ག་ནང་བཞིན་གྱི་ད་ལྟ་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཐུགས་འགན་བཞེས་ནས་ལོ་4འི་རིང་ག་གི་གནས་སྟངས་ཚོ་ཆ་ཚང་ཞིག་ང་ཚོས་མཐོང་བསྡད་པ་རེད། ད་ལྟ་དྲི་བ་ནང་ལ་ཡ་གསུང་ཡ་ལ་ག་ད་2005་ནས་བྱས་ནས་ད་ལྟ་བར་དུ་གི་གནས་སྟངས་དེ་བསྐྱར་ཞིབ་བྱས་བྱས་ཨ་ནི་ཅིག་ད་ཚོགས་གཙོ་སྲིད་སྐྱོང་ཆགས་པ་ཡིན་ན་ག་རེ་བྱས་ཡོད་ཟེར་ཡ་དྲི་བ་དེ་རེད། ད་དང་པོ་དེ་ང་ཚོ་གལ་ཆེ་ཤོས་དེ། ང་ཚོ་དམངས་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱས་པའི་ཐོག་ནས་འགྲོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཁྲིམས་དང་སྒྲིག་གཞི་གི་ལས་དོན་བྱེད་ཕྱོགས་ལ་ཡ་འགོག་རྐྱེན་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་འགྱུར་བ་བཏང་ཡ་གི་ལམ་ཁ་དེ་ཡོད་ཡོད་པ་རེད། ག་དུས་ཡིན་ནའི་གྲོས་ཚོགས་ལ་འཁྱེར་ཆོག་ཡ་ཅིག་རེད། དེ་ཡིན་དུས་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ང་ཚོའི་གི་ལས་དོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་བསྡད་ཀྱི་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཡིན་པ་ཡིན་ན། ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་འདི་གའི་ཚང་མ་ལ་ཡང་དངོས་གནས་དྲང་གནས་ཧང་སང་དགོས་ཡ་གི་ཅིག་བརྩི་སྲུང་གནང་དགོས་ཡ་དེ་འདྲ་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་སྐབས་རེ་སྐབས་རེ་ད་ཁྲིམས་དང་སྒྲིག་གཞི་གི་གནས་སྟངས་ཚོ་ག་འདྲ་འདྲ་ཆགས་ཀྱི་ཡོད་ན་བསམ་བསམ་གྱི་བསམ་བློ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ནང་བཞིན་འཛིན་སྐྱོང་གི་ལས་དོན་ག་རེ་ཡིན་པ་ཡིན་ནའི། རྩ་བའི་གི་ཅིག་སྲིད་ཇུས་ཟིན་ཡ་དང་། གནད་དོན་ཐག་གཅོད་ཡ་དེ་འཛིན་སྐྱོང་བཀའ་ཤག་ནས་བྱེད་ཀྱི་རེད། དེ་ཡིན་པ་ཡིན་ནའི་ད་ལས་དོན་ལག་བསྟར་བྱེད་ཡ་གི་ཆེད་དུ་ཨ་ནི་ལས་བྱེད་ཚོའི་གི་ཡིད་ཆེས་རྙེད་པ་བཟོ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་ཡིན་དུས་ང་རང་སྲིད་སྐྱོང་ཆགས་པ་ཡིན་ན་ཨ་ནི་ངས་ད་ལྟའི་གནས་སྟངས་ཡིན་པ་ཡིན་ནའི་ང་ལས་བྱེད་ཚོ་མཉམ་དུ་འབྲེལ་བ་ཞེ་དྲག་ཡོད། ངས་ནམ་རྒྱུན་བཤད་བསྡད་མཁན་ནང་བཞིན། དེ་ཡིན་དུས་མ་འོངས་པ་གི་ལས་བྱེད་ཚོའི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་སྲིད་སྐྱོང་དང་བཀའ་ཤག་མཉམ་དུ་ལས་བྱེད་ཚང་མ་ལོག་གི་ད་དཔུང་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་ཡས་ཀྱི་ལས་བྱེད་ཚོ་ལ་ཡ་སེམས་ཤུགས་འཕར་ཡ་ཡིན་ནའི་རེད། སྐུལ་སློང་བཏབ་ཡ་ཡིན་ནའི་རེད། གང་ཅིའི་ཐོག་ལ་ཨ་ནི་ཡིད་ཆེས་པ་བྱེད་ཡ་ཅིག་དང་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་ཅིག་དང་། ཨ་ནི་ལྷག་པར་དུ་མི་མང་གི་ནང་ལ་ཡིན་པ་ཡིན་ནའི་འཛིན་སྐྱོང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཨོ་དངོས་གནས་འདི་དྲང་པོ་དྲང་བཞག་ཞིག་བྱེད་ཀྱི་འདུག་བ། ཅིག་ཚང་མ་ལོག་ལ་ཡང་སྤྱི་སྙོམས་ཀྱི་ལྟ་ནས་བྱེད་ཀྱི་འདུག་བ། རྒྱ་ཆེ་ས་ནས་བསམ་བློ་བཏང་ནས་བྱེད་ཀྱི་འདུག་བ་ཟེར་ཡ་ཅིག་དེ་འདྲའི་ཅིག་གི་བསམ་བློ་ཅིག་ང་ཚོ་ཏན་ཏན་བསྐྲུན་ཐུབ་པ་ཅིག་ངས་བཟོ་ཐུབ་ཀྱི་རེད་ཟེར་ནས་འདི་ཞུ་ཡ་ཅིག་ཡིན། ད་དེ་ནས་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་འདི་ད་ང་ཚོ་རྩ་དོན་ནང་ནས་གལ་ཆེ་ཤོས་དེ་རེད། དེ་ཡིན་དུས་ང་ཚོའི་གཞི་རྩ་བཞག་ས་འདི་ད་ལྟ་ཡིན་པ་ཡིན་ནའི་བསྐྱར་དུ་ཅིག་བོད་རྒྱ་འབྲེལ་མོལ་བྱུང་བ་ཡིན་ན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་འདི་མ་རྩ་བཟོ་རུ་བཞག་དགོས་རེད། དེའི་སྒང་ལ་ཡང་འགྱུར་བ་ག་རེ་དང་འགྲོ་ག་རེ་འགྲོ་དང་མི་འགྲོ་ཟེར་ཡ་འདི་རྒྱ་ནག་གི་ངོས་ནས་ཨ་ནི་ཅིག་ཡ་ལན་ག་འདྲས་བྱེད་ཀྱི་འདུག་འདི་ལ་ཡང་གཞི་བཅོལ་བྱས་འགྲོ་ཡ་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། ད་འབྲེལ་བ་བསྐྱར་གསོ་ཡོང་ཡ་གི་ཆེད་དུ་ངས་དེ་སྔ་མང་པོ་ཞུས་མྱོང་། ཅིག་གནད་དོན་འདི་དང་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་དུས་ཙམ་པ་ལ་ཡང་། ཨ་ནི་ངས་འདི་འདྲ་ཞིག་བྱེད་ཀྱི་ཡིན། འདི་ཐུབ་ཀྱི་རེད། འདི་ཐུབ་ཀྱི་མ་རེད་ཟེར་འདི་འདྲ་བྱས་ནས་ངས་ཐག་ཆོད་པོའི་ཐོག་ནས་ཞུས་པ་འདྲ་བོ་བྱས་པ་ཡིན་ན་མང་ཚོགས་ལ་ཡང་དབུ་སྐོར་བཏང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། འབྲེལ་བ་བསྐྱར་གསོ་ཡོང་ཡག་གི་ཆེད་དུ་ད་རྩ་བའི་ང་ཚོ་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་འདི་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་དེ་ཁོ་མུ་མཐུད་ནས་གནས་པའི་ཐོག་ནས་ང་ཚོ་ཕ་གིར་སྙོབ་ས་འདི་ད་རྒྱ་ནག་གི་ཆབ་སྲིད་ཅུས་སྙོབ་དགོས་ཀྱི་རེད། ཆབ་སྲིད་འགན་འཁྱེར་མཁན་མི་བདུན་འདི་ལ་ཡང་སྙོབ་དགོས་ཀྱི་ཡོད་རེད། གོ་བརྡ་སྤྲད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་གི་འགྲོ་ས་འདྲ་བོ་ལམ་ཁ་འདྲ་བོ་དེ་གཅིག་དེ་འཐབ་ཕྱོགས་གཅིག་གྱུར་པུའུ་དེ་རེད། དེ་ཡིན་དུས་དེའི་བརྒྱུད་ནས་ག་རེ་བྱས་འདུག་ད་གཞན་པ་གཅིག་དེ་གཅིག་དམག་གི་འགོ་ཁྲིད་ཚོ་གི་བརྒྱུད་ནས་ཡིན་པ་ཡིན་ནའི་ང་ཚོ་སྙོབ་ཐུབ་ཡག་གི་ལམ་ཁ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་གཉིས་ཀྱི་ཐོག་ནས་ཨ་ནི་ཕ་གིར་སྙོབ་ཡག་གི་ཆེད་དུ་རྒྱ་མི་རིགས་ཡིན་པ་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་རྒྱལ་སྤྱིའི་གི་ཆབ་སྲིད་པ་ཡིན་ནའི་འདྲ་འདུག་ཤེས་ཡོན་ཅན་ཡིན་པ་ཡིན་ནའི་འདྲ་འདུག་དམག་དཔོན་པོ་ཡིན་པ་ཡིན་ནའི་འདྲ་འདུག་ད་དེ་ཚོའི་གི་བརྒྱུད་ནས་ཆབ་སྲིད་པ་ད་སུ་ཡིན་པ་ཡིན་ནའི་དེ་ཚོའི་བརྒྱུད་ནས་ང་ཚོ་ཕར་སྙོབ་ཐུབ་ཡག་གི་ཐབས་ཤེས་དེ་ཡོད་དགུ་རྩལ་སྤྲུགས་ཆ་ཚང་ཅིག་བྱེད་ཀྱི་ཡིན་ཟེར་ནས་དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད་ཟེར་ནས་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། དེའི་ཐོག་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེང་སང་ཅིག་སློབ་སྦྱོང་མཐོ་པོ་དེ་འདྲ་ཐོན་བྱས་གཙུག་ལག་སློབ་གཉེར་ཁང་དེ་ཚོ་ནང་ལ་ཡང་དགེ་རྒན་གནང་བཞུགས་མཁན་སློབ་དཔོན་གནང་བཞུགས་མཁན་ཨ་ནི་ཁོ་རང་ཚོས་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཙམ་དུ་མ་ཡིན་པའི་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཡང་ཉམས་ཞིབ་གནང་མཁན་ཨ་ནི་རྒྱ་ནག་རང་ལ་ཡང་དངོས་སུ་འགྲོ་མཁན་དེ་འདྲའི་གི་ཉམས་མྱོང་ཅན་མང་པོ་ཅིག་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོས་བདག་པོ་རྒྱག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། ཨ་ནི་ཁོང་རྣམ་པ་ཚོའི་ཐོག་ལ་ཡ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱ་ནག་གི་ཐོག་ལ་ཉམས་ཞིབ་བྱེད་མཁན་མཁས་དབང་ཚོ་ཡིན་པ་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་རྒྱ་ནག་ཐོག་ལ་ཉམས་ཞིབ་བྱེད་མཁན་མཁས་དབང་ཚོ་ཡིན་པ་ཡིན་ནའི་དེ་ཚོའི་བསམ་ཚུལ་ཚང་མ་བསྡུས་བྱས་ཨ་ནི་ང་ཚོས་གོམ་པ་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ལྟ་ཡ་ཅིག་རེད། ད་ལྟ་ངས་མཐའ་གཅིག་ཏུ་ངས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་འདི་ལབ་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། ད་ལྟ་འོས་ཐོབ་ཡ་གི་ཆེད་དུ་ཡང་ང་ཚོས་གནས་ཚུལ་མང་པོ་ཅིག་ཞིབ་ཚགས་པོ་འདྲ་པོ་ཅིག་དང་ཅིག་བཤད་བསྡད་པ་ཡིན་ནའི་ཁོ་གནས་སྟངས་འདིའི་ཐོག་འོག་ནས་ཕན་ཐོགས་ཅིག་ཡོང་གི་ཡོད་དང་མེད་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་ཡིན་པ་སོང་ཙང་ད་རིང་དྲི་བ་འདི་ལ་ཡ་ལན་འདི་འདྲ་ཅིག་ཐོག་ནས་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ས་རེད་བསམ་གྱི་འདུག་ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་ལྟ་དྲི་བ་འདི་སྐུ་ངོ་ངས་གསལ་པོ་རང་གོ་གི་མེད་དུས་སྐུ་ངོ་ཡང་ཅིག་དྲི་བ་དེ་གསན་ཚར་ན་སྐུ་ངོ་ཐད་ཀར་ཚུར་ཞིག་བཀའ་ལན་གནང་རོགས་གནང་། ད་ད་ལྟ་དྲི་བ་གཉིས་པ་འདི་ད་ལྟ་ལྡི་ལི་ནས་ཡིན། ལྡི་ལི་ནས་ད་ལྟ་དངོས་གྲུབ་བཀྲ་ཤིས་ལགས་ཅིག་གིས་དྲི་བ་ཅིག་བཏང་གནང་གི་འདུག་དེ་སྐུ་ངོ་ལས་ཧ་ལམ་དྲི་བ་འདི་ཁ་གསལ་པོ་ཡོད་ས་རེད། དེ་སྐུ་ངོ་གིས་གསན་བྱས་ཨ་ནི་སྐུ་ངོ་གིས་གསན་པ་དང་དྲི་བ་ཁ་ཐུག་ཅིག་ལན་སྐྱོན་རོགས་གནང་། ག་ཟེར་ན་ངས་འདི་ནས་གསལ་པོ་རང་གོ་གི་མི་འདུག་ལགས་སོ། སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་ངས་ཡ་དྲི་བ་ཅིག་ཡོད། གང་ཟེར་ན་སྐུ་ངོ་སྲིད་སྐྱོང་ལ་ལངས་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ང་ཚོ་དགའ་བསུ་ཡོད། ཡིན་ནའང་དེ་ལ་ཡ་མི་མང་དང་དུ་གསལ་བསྒྲགས་དང་དྲི་བ་དྲིས་ལན་ནང་ལ་ལས་འཆར་དེ་འདྲས་བྱེད་ཀྱི་ཡིན་དེ་འདྲས་ཡིན་གྱི་ཡིན་ད་བྱས་ནས་བཤད་ཀྱི་བྱས་ནས་བཤད་ཀྱི་ཟེར་མིན་ཙམ་པ་ད་ལྟ་དེ་དམིགས་བསལ་གསུང་མ་སོང་། ལས་འཆར་ག་ཚོད་གསུང་ཡོད་ན་བྱས་ན་འགྲུབ་མི་འགྲུབ་ཟེར་ཡས་དེ་ཚོ་ལས་ཀ་ཆེན་པོ་ཆེན་པོ་བྱེད་དགོས་རེད། འགྲུབ་མི་འགྲུབ་ཟེར་ཡས་དེ་ཚོ་གནས་ཚུལ་ཧ་གོ་གི་མ་རེད། འགྲུབ་པ་འོང་གི་རེད། མ་འགྲུབ་པ་འོང་གི་རེད། ལས་ཀ་ཆེན་པོ་བྱེད་དགོས་དུས་ཙམ་པ་ལ་ཡིན་ན་ལས་འཆར་གསུངས་ན་མི་ཚོ་ང་ཚོ་འབོར་འོས་ཤོག་བླུག་མཁན་གྱི་མི་མང་ཡིན་ན་བྱས་ན་དེང་སང་མི་མང་ནང་ལ་ཅིག་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ག་ལ་གང་འཚམ་མཐོན་པོ་ཆགས་ཚར་དུས་རྟོག་ལ་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ནང་ཏོག་ཙམ་བློ་ཐད་ཨ་སྐུ་ངོ་ལས་འཆར་འདི་འདྲས་གསུངས་སོང་། ཕྱག་ལས་འདི་འདྲས་གནང་ས་རེད་ཨ་བསམ་པ་ཅིག་ཡིད་ཆེས་རྙེད་ཡས་ཅིག་དང་རེ་བ་རྒྱག་ཡས་ཆགས་ཀྱི་འདུག་ཟེར། ཨོ་དེ་དེ་ཞུ་ཡིན། ཨོ་ལགས་སོ། སྐུ་ངོ་དེ་ཅིག་ལན་འདེབས་གནང་རོགས་གནང་། ཐུགས་རྗེ་ཆེ། ད་ད་ལྟ་བར་དུ་ངས་ཞུ་བསྡད་ཡ་དེ་ག་རེ་ཟེར་ན། ས་གནས་ཁག་ལ་ཕྱིན་པའི་སྐབས་ལ་ཡ་རྒྱ་ཆེ་ས་ནས་སྲིད་སྐྱོང་བྱེད་པའི་སྐབས་སུ་ཨ་ནི་སྲིད་ཇུས་འདྲ་བོ་ག་རེ་ཟིན་དགོས་ཀྱི་རེད། གལ་ཆེ་ཆུང་འདྲ་བོ་ཞིག་ག་རེ་ལྟ་གི་ཡོད་རེད། དེ་ཚོའི་སྒང་ལ་ཡ་ལག་ལེན་ག་འདྲ་བསྟར་དགོས་དེ་ཚོ་གྲངས་ཀ་དེ་ངས་བཤད་བསྡད་ཡོད། ད་སྔོན་འགྲོའི་གི་སྐབས་ལ་ཨ་ནི་མི་མང་གི་ཡིད་ཆེས་ཅིག་བྱས་ནས་ང་ལ་ཡ་དངོས་གཞི་ནང་ལོགས་ལ་ཡ་འོས་སླེབས་པ་ཡིན་ན། ད་དེ་ནས་ལྷན་ཁང་རེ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 ་དང་འབྲེལ་བའི་གི་ངས་ལས་དོན་ག་རེ་ག་རེ་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ལོ་ཞིབ་ཚགས་པོའི་ཐོག་ནས་ཞུ་ཡས་ཀྱི་འདོད་པ་ཡོད། ད་ལྟ་ད་ལྟའི་གནས་སྟངས་ཀྱི་ཐོག་ནས་ཞུ་ཡས་མེད་པ་དང་དེ་འདྲའི་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ཡང་རིམ་པ་རིམ་པ་བྱས་བྱས་ཨ་ནི་སྔོན་འགྲོའི་སྐབས་ཀྱི་གནས་སྟངས་ཐོག་ནས་ང་ཚོ་མང་ཚོགས་ལ་ཡང་ཡིད་ཆེས་རྙེད་པ་བཟོ་ཡས་ཀྱི་འགྲེལ་བཤད་ག་རེ་རྒྱབ་དགོས་ཀྱི་འདུག་དོན་ཚན་ག་རེ་སྒང་ལ་ཡང་ང་ཚོ་གཞི་བཅོལ་དགོས་ཀྱི་རེད། ད་དེ་ནས་མར་ཨ་ནི་ཅིག་སྔོན་འགྲོ་ཚར་བའི་རྗེས་ལ་ཡང་ཨ་ནི་དངོས་གཞི་སླེབས་པའི་སྐབས་ལ། ད་དཔེར་ན་ཆོས་རིག་ལས་ཁུངས་ལ་ཡང་ངས་ག་རེ་བྱེད་ཡ་འཆར་གཞི་ཡོད་རེད། ནང་སྲིད་ལ་ག་རེ་བྱེད་ཡ་འཆར་གཞི་ཡོད་རེད། ཤེས་རིག་ལ་ག་རེ་བྱེད་ཡ་འཆར་གཞི་ཡོད་རེད། དེ་གའི་ཚང་མ་ལོག་ལ་ད་ག་ད་ལྷན་ཁང་སོ་སོ་སོའི་ནང་ལོགས་ལ་ཡང་ངས་བསམ་བློ་ནང་ཆ་ཚང་ཅིག་བང་བསྒྲིགས་ནས་བཞག་ཡོད། དེ་ཡིན་དུས་ད་ད་ལྟ་སྔོན་འགྲོ་སྐབས་ལ་མང་ཚོགས་ནང་ལ་ཡང་མང་པོ་ཕྱིན་བྱས་འགྲེལ་བཤད་རྒྱག་ག་མང་པོ་ཕྱིན་པ་རེད། གནད་དོན་བྱེ་བྲག་པ་ཐོག་ནས་མང་ཚོགས་སྐད་ཆ་དྲིས་བཞག་པ་དེ་གའི་དེ་ངས་ལན་བརྒྱབ་ཡོད། ཨ་ནི་ཡང་དངོས་གཞིའི་སྐབས་ལ་ཡིན་པ་ཡིན་ན་ད་ཡང་མར་ཡང་བསྐྱར་མི་མང་ད་ག་རང་རྩར་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་གནས་ཚུལ་གསར་པ་འདྲ་བོ་ཞིག་ཏོག་ཙམ་ཞུ་ཡས་མེད་པ་ཡིན་ན། ཨ་ནི་ཁ་སང་སྔོན་མ་ད་ག་རང་ཡང་བསྐྱར་ཞུ་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མེད་པ་སོང་ཙང་ཁོ་རིམ་པ་རིམ་པ་བཟོ་འདྲ་བྱས་བྱས་འདི་ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་གནང་དགོས་ཀྱི་མ་རེད། ངས་ལོ་10་གི་རིང་ག་ལ་སྤྱི་འཐུས་ལས་ཀ་བྱས་པ་རེད། མ་གིའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལོ་7་དང་ཕྱེད་ཀ་ལས་ཀ་བྱས་པའི་རིང་ག་ལ་ ངས་ག་རེ་ག་རེ་བྱས་ཡོད་རེད། དེ་གའི་ཆ་ཚང་ཅིག་ངས་མི་མང་ལ་འགྲེལ་བཤད་བརྒྱབ་ཡོད། ངས་ལས་ཀ་རེ་རེ་རེ་བྱས་པའི་སྐབས་ལ་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད། དམིགས་ཡུལ་ག་རེ་རེད། དགོས་པ་ག་རེ་རེད། དེ་ལས་དོན་ལག་བསྟར་ག་འདྲས་བྱས་པ་རེད། ཕན་ཐོགས་ག་འདྲས་བྱུང་ཡོད་རེད། དེ་བྱེད་དུས་མ་འོངས་པ་ངས་ལས་ཀ་བྱས་པ་ཡིན་ནའི་ག་འདྲས་ཅིག་བྱེད་ཐུབ་ས་རེད་ཟེར་ཡ་གི་ངས་མི་མང་ནང་ལོགས་ལ་ཡ་བསམ་བློ་ཅིག་ད་བསྐྲུན་བཞག་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཐུགས་འཚབ་ཅི་ཡང་གནང་དགོས་ཀྱི་མ་རེད། དང་པོ་ངས་ཀྱི་དྲང་པོ་བྱེད་ཀྱི་རེད། ལྷག་བསམ་རྣམ་དག་གིས་བྱེད་ཀྱི་རེད་ཟེར་ཡ་འདི་གི་ཡིད་ཆེས་འདི་གི་འོག་ནས་ཨ་ནི་སྔོན་འགྲོ་ལ་ཡང་རྣམ་པ་ཚོས་ཡིད་ཆེས་གནང་བྱས་ང་ལ་ཡང་རྒྱབ་སྐྱོར་ཅིག་གནང་བ་ཡིན་ན། ཨ་ནི་དངོས་གཞིའི་སྐབས་ལ་ད་གལ་སྲིད་ང་ལ་ཞིབ་ཕྲ་བཤད་ཡ་མེད་པ་ཡིན་ན་ཨ་ནི་ཁྱེད་ཚོ་ང་དྲི་བ་བཏང་ན་ཏག་ཏག་བསྡད་དགོས་རེད། དེ་དུས་ངས་ལན་ཆ་ཚང་ཞིབ་ཅིང་ཕྲ་བ་ཞུ་ཆོག་ཟེར་ནས་ངས་ཁས་ལེན་བྱེད་ཀྱི་ཡོད། ཨ་ལས་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་འདི་ལ་དྲི་བ་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ཏན་ཏན་རང་མ་གཞི་སྐུ་ངོ་ད་ལྟ་གསན་པ་རེད། དེ་བྱེད་དུས་མང་ཆེ་བ་ཅིག་གིས་ད་སྲིད་སྐྱོང་འོས་མི་གཞན་དང་མཉམ་དུ་བསྡུར་ཡོང་པའི་སྒང་ལ་ད་སྐུ་ངོ་གིས་སྤྱིར་བཏང་གི་ད་ཅིག་གཏམ་བཤད་གནང་བ་ཙམ་མ་གཏོགས་དངོས་གནས་རང་གི་ལས་འཆར་དེ་ཨང་ཀི་གི་ཚུལ་གྲངས་ཀ་གི་ཚུལ་དེ་འདྲ་མེད་པའི་དེ་འདྲའི་ཐོག་དྲི་བ་ཡོང་གི་ཡོད་ས་རེད། སྐུ་ངོ་ཐུགས་རྗེ་གནང་། དེ་ནས་ཡང་བཞུགས་སྒར་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཡང་སྐུ་ངོ་ལ་དྲི་བ་ཞིག་འདུག་ཅེས་དྲི་བ་དེ་སྐུ་ངོ་གསན་ནས་ཨ་ནི་སྐུ་ངོ་ཐད་ཀར་གསན་ཚར་ན་ཡང་ཅིག་ལན་འདེབས་གནང་རོགས་གནང་། ཐུགས་རྗེ་ཆེ། ངའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད། ང་ནམ་རྒྱུན་བསྡད་ས་རྡ་རམ་ས་ལ་བསྡད་ཀྱི་ཡོད། ངས་ད་ལྟ་འདི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ད་ལྟ་སྲིད་སྐྱོང་གི་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ཡོད། ཨ་ནི་ད་ལྟ་འདི་བོད་མི་ནང་ཁུལ་གྱི་གཅིག་སྒྲིལ་གྱི་ནུས་པ་སྤུངས་ཡ་ཡིན་གསུང་ཡ་དེ་ཨ་ནི་གཅིག་སྒྲིལ་གྱི་རྨང་གཞི་དེ་ག་འདྲ་ཅིག་ལ་བཞག་བྱས་ཨ་ནི་ནུས་པ་སྤུངས་ཡ་ཡིན་མིན་སྐོར་ལ་ཡ་ཅིག་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ད་གཅིག་སྒྲིལ་གྱི་རྨང་གཞི་དེ་རྩ་བའི་ང་ཚོ་ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི་ངས་ལབ་ཀྱི་ཡོད། ད་དུས་རྒྱུན་དུ་ནས་ངས་ལབ་སྡོད་ཀྱི་ཡོད། ཆོལ་ཁ་སོ་སོ་སོ་ཡིན་པ་ཡིན་ནའི་སོ་སོ་སོ་ལ་ཞེན་ཁོག་ཡོད་དེ་ཡོང་ཆོག་གི་རེད། ཡིན་ནའི་ཞེན་ཁོག་དེ་བཟང་ཕྱོགས་ཀྱི་ནུས་པ་ལ་བེད་སྤྱོད་གཏང་དགོས་ཀྱི་རེད། དཔེར་ན་མདོ་སྟོད་འདྲ་བོ་ཡིན་པ་ཡིན་ནའི་མདོ་སྟོད་ཀྱི་སོ་སོ་སོའི་མི་མང་ལ་ཞེན་ཁོག་བྱས་ནས། སོ་སོ་སོའི་གི་མི་མང་ནང་ལོགས་ལ་ཡ་ཅིག་སྐྱོ་པོ་ཡོད་པ་དང་ཉམ་ཐག་ཡིན་པ་དང་འཚོ་སྣོན་དགོས་ཡ་དང་རོགས་པ་དགོས་ཡ་ཚོའི་ཐོག་ལ་ཡ་ནུས་པ་སྤུངས་ཐུབ་པ་ཡིན་ན། འདི་དངོས་གནས་དྲང་གནས་ཀྱི་ད་ཞེན་ཁོག་ཡག་ག་ཆགས་བསྡད་ཡོད། དེ་དེ་བཞིན་གྱི་ཅིག་མདོ་སྨད་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། ད་ག་རང་རེད། ད་ཆོས་བརྒྱུད་སོ་སོ་སོའི་ནང་ལ་ཡིན་པ་འདྲ་བོ་ཕྱིན་པ་ཡིན་ནའི་སོ་སོ་སོའི་གི་ནང་ལོགས་ལ་ཞེན་ཁོག་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་འདི་ཞེན་ཁོག་འདི་ཁོ་བཟང་ས་ནས་བེད་སྤྱོད་བཏང་། ད་མཐའ་མའི་སྡོམ་བརྒྱབ་ཡོང་དུས་ཆོལ་ཁ་ཡིན་པ་ཡིན་ནའི་བོད་རྩ་དོན་སྤྱིར་ཐུག་ཡོང་དུས་ཨ་ནི་ནུས་པ་མཉམ་དུ་སྤུངས་དགོས་ཡ། ཆོས་བརྒྱུད་ཚོ་ཡིན་པ་ཡིན་ནའི་བོད་རྩ་དོན་ལ་ཐུག་ཡོང་དུས་ནུས་པ་མཉམ་དུ་སྤུངས་དགོས་ཡ། ང་ཚོ་ཁ་གཏད་དེ་རྒྱ་ནག་ཡིན་པ་བྱས། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་རེད། ལས་གཞི་ག་རེ་བང་བསྒྲིགས་པ་ཡིན་ནའི་རེད། སྐད་ཆ་ག་རེ་བཤད་པ་ཡིན་ནའི་ཚང་མ་རྒྱ་ནག་གི་ཕྱོགས་ལ་ཕར་བལྟས་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ང་རང་སྤྱི་ཚོགས་ནང་ལོགས་ལ་ཅིག་ལྟ་བ་ལངས་ཕྱོགས་མི་འདྲ་ཡོད་པ་ཚོ་ཡིན་པ་ཡིན་ནའི་ཁོ་ཡོད་ཆོག་གི་རེད། ང་ཚོ་དམངས་གཙོ་ལམ་ཁ་ལ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་ནང་ལོགས་ལ་ཡ་ཚུར་ཅིག་མཐུན་མ་མཐུན་དང་འགྲིག་མ་འགྲིག་དང་དེ་འདྲའི་སྒང་ལ་ཡ་དུས་ཚོད་མང་པོ་བཏང་ཡ་དང་ནུས་པ་མང་པོ་བཏང་ཡ་དེ་ཕར་བཞག་ནས། རྒྱ་ནག་ལ་ཕར་ཁ་ཕྱོགས་ནས་བྱས་པ་ཡིན་ན་ང་ཚོ་ནང་ཁུལ་ཅིག་འཁྲུག་ཡ་ཚོ་ཡོང་དགོས་མི་དགོས་ཡ་ཅིག་གི་གནས་སྟངས་ཅིག་ངས་མཐོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་ཕྱི་དང་ནང་གཉིས་ཀ་གི་ཡིན་པ་ཡིན་ནའི་ང་ཚོའི་ཅིག་བསམ་བློ་འཁྱེར་སོ་དང་འགྲོ་སྟངས་དང་དེ་གའི་ཚང་མ་ལོག་ཕྱོགས་གཅིག་ལ་འགྲོ་ཐུབ་དགོས་ཡ་དེ། ངས་གཅིག་སྒྲིལ་བཤད་ཡོང་དུས་ཙམ་པ་ལ་ཡང་ཆོལ་ཁ་ཆོས་བརྒྱུད་ལྟ་བ་ལངས་ཕྱོགས་མི་འདྲ་བོད་ཕྱི་ནང་ཚང་མ་ལོག་ཅིག་ང་ཚོའི་ནུས་པ་གང་ཡོད་པ་དེ། རྩ་བའི་ཆ་ནས་ང་ཚོ་ནུས་པ་ཞན་པོ་རེད། དཔལ་འབྱོར་གྱི་ཐོག་ནས་ཞན་པོ་རེད། མིའི་ནུས་པ་ཐོག་ནས་ཞན་པོ་རེད། འདི་གང་ཡིན་པ་འདི་ག་ཚང་མ་ཕྱོགས་གཅིག་ལ་སྒྲིག་བྱས་འགྲོ་དགོས་ཡ་དེ་གནད་འགག་འདྲ་པོ་ཞིག་ལྟ་བསྡད་ཀྱི་ཡོད། དེ་ཡིན་ཙམ་པ་གཅིག་སྒྲིལ་གྱི་རྨང་གཞི་འདི་ང་རང་ཚོ་བོད་ཕར་ལོག་ཡ་གི་བསམ་བློ་བཏང་ནས་ཁ་གཏད་སུ་ཡིན་པ་དེ་ངོས་འཛིན་པའི་ཐོག་ནས་ང་ཚོ་ལས་ཀ་བྱས་པ་ཡིན་ན་ཨ་ནི་ང་ཚོ་ནང་ཁུལ་གཅིག་འདི་མེད་པ་ཆགས་འགྲོ་གི་རེད་ཟེར་འདི་ཞུ་བསྡད་ཀྱི་ཡོད། ཨ་ལས་ལགས་སོ། སྐུ་ངོ་ཨ་ནི་དེ་ནས་སྤྱིར་བཏང་གི་ཁོ་རང་དྲི་བ་བཏང་ཡ་དེ་གཙོ་བོ་ད་མེད་ཅིག་མཐུན་སྒྲིལ་གྱི་གཞི་རྟེན་དེ་སྐུ་ངོ་ཚང་ལ་ཐུགས་བཀའ་འདྲི་ཞུས་པ་རེད། ད་སྐུ་ངོ་ངོས་ནས་ཡིན་པ་ཡིན་ནའི་སྤྱིར་བཏང་གི་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ནའི་རེད། ཅིག་ལས་ཀ་བྱེད་ཕྱོགས་རེད། དེ་ཚོའི་ནང་ལ་ཅིག་གཅིག་སྒྲིལ་གྱི་ཅིག་དཀའ་ངལ་ཅིག་གཟིགས་ཀྱི་ཡོད་དམ་མེད་དམ། ད་འདི་རྩ་བའི་ཆ་ནས་མི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་ནང་ལོགས་ལ་གཅིག་སྒྲིལ་གྱི་གནས་བབ་ག་འདྲ་ཡོད་རེད། ཆོལ་ཁ་ཆོས་བརྒྱུད་ཡིན་པ་ཡིན་ནའི་རེད། ད་ནང་བཞིན་བཙན་བྱོལ་ནང་སླེབས་བྱས་ང་ཚོ་གཅིག་སྒྲིལ་གྱི་ཆགས་ཡ་གི་ད་གནས་སྟངས་མི་འདྲ་འདྲ་བོ་དེ་འདྲ་དཀའ་ངལ་འདྲ་བོ་ག་རེ་ག་རེ་འཕྲད་ཡོད་རེད། ད་འདི་གའི་ཚང་མ་ལོགས་ལ་ཡ་འདས་པའི་ལོ་56་རིང་ག་ལ་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ངལ་ག་ཚོད་ག་ཚོད་བསྐྱོན་ཡོད་རེད། དེ་ཡིན་ཙམ་པ་ལ་ད་ལྟའི་སྐབས་འདྲ་བོ་ཕྱིན་པ་ཡིན་ན་ག་ལ་གང་འཚམ་ཅིག་ད་ཆོལ་ཁ་ནང་ལོགས་ལ་ཡིན་པ་ཡིན་ནའི་འདྲ་འདུག་ཆོས་བརྒྱུད་འདྲ་བོ་ནང་ལོགས་ལ་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོའི་ནང་ལོགས་ལ་ཡང་ཡག་ཐག་ཆོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ཕྱིས་སུ་ད་ལྟ་ང་ཚོ་ལངས་ཕྱོགས་དང་དེ་འདྲའི་གི་ཐོག་ནས་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐུན་མ་མཐུན་དང་ ཨ་ནི་ལྷག་པར་དུ་ང་ཚོ་མ་མཐུན་པ་འདི་གས་ཨ་ནི་ཅིག་ཚང་མ་ལོག་དེང་སང་ད་ཅིག་ཀེ་མེ་ར་ཅིག་འཁྱེར་ཡོད་དུས་ཙམ་པ་པར་བརྒྱབ་བྱས་ང་རང་ཚོ་སྤྱི་ཚོགས་ནང་ལ་བཀྲམ་བྱས་ཅིག་གནས་ཚུལ་ཆུང་ཆུང་ཚོ་མར་ཞི་འཇགས་ཡོང་ཡག་གི་ཚབ་ལ་ཡ་ཆེ་རུ་བཏང་ཡག་གི་གནས་ཚུལ་ཡོང་གི་ཡོད་པ་དེ་ཚོ་དྲན་ག་དེ་མ་འོས་པ་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་དཔེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ངོ་བོ་ཆ་ཚང་ཅིག་ཏག་ཏག་བསྡད་དགོས་ཀྱི་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་བྱུང་པའི་སྐབས་ལ་ཡ་ད་སྤྱི་ཚོགས་བདེ་འཇགས་དང་གཅིག་སྒྲིལ་ལ་གནོད་གཞིའི་གི་ལས་ཀ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་རྒྱུ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་སྲིད་སྐྱོང་ཡིན་ཟེར་ནས་ལྟད་མོ་ལྟ་བྱས་བསྡད་དེ་ནི་རྩ་བ་ཉིད་འགྲིག་ག་ཡོད་མ་རེད་ངས་འདི་བསམ་བསྡད་ཀྱི་ཡོད། དེའི་སྐབས་དེ་གནས་ཚུལ་ཆུང་ཆུང་སྐབས་ནས་མེད་པ་བཟོ་ཐུབ་ཡ་ལ་ཡ་ཨ་ནི་ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡིན་ནའི་བྱེད་དགོས་ཀྱི་རེད་ཟེར་ནས་ངའི་བསམ་བློ་འཁྱེར་སོ་འདྲ་པོ་ཡིན། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། དེ་ནས་ད་ནས་སྐུ་ངོ་གིས་ད་དྲི་བ་ཁ་ཤས་ཅིག་ཕུལ་ཡག་འདུག་སྐུ་ངོ་ལ་ད་དྲི་བ་དེ་ཚོ་མང་ཆེ་བ་སྐུ་ངོ་ཡང་ས་གནས་ཁག་ལ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཕེབས་པའི་དེ་འདྲའི་ཐོག་ལ་གཏམ་བཤད་གནང་བའི་དེ་འདྲའི་གི་ད་ཅིག་ཐོག་ནས་བསམ་ཚུལ་ཆ་འཇོག་གི་དྲི་བ་ཁ་ཤས་ཅིག་ཡོད་ཡིན་ས་རེད། ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ངག་དབང་རྡོ་རྗེ་ལགས་ཀྱི་དྲི་བ་ཞིག་འདུག་དེ་སྐུ་ངོ་གིས་གསན་བྱས་ནས་དེ་ནས་སྐུ་ངོ་ལན་འདེབས་ཤིག་གནང་རོགས་གནང་། སྤེན་པ་ཚེ་རིང་ལགས་ནི་དྲི་བ་ཆུང་ཆུང་ཞིག་ཡོད། དྲི་བ་ཆུང་ཆུང་དེ་ག་རེ་ཞུ་བ་ཡིན་ན། སྔོན་མ་ནས་ང་ཚོའི་ཚོགས་གཙོ་སྤེན་པ་ཚེ་རིང་གི་ཐེངས་ཁ་ཤས་ལ་ཡ། ང་ཚོའི་ད་ལྟ་སྲིད་སྐྱོང་གི་འོས་མི་སྐུ་ཞབས་ཀླུ་མཁར་བྱམས་ལ་ཅིག་ཟུར་ཟ་འདྲ་བོ་མང་པོ་ཞིག་གསུངས་ཡོད་རེད། གསལ་བོ་ཞུ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨོད་ཞུ་མཁན་ཅིག་དང་མཉམ་དུ་དུས་ནམ་ཡིན་ན་ཡང་ཅོག་ཙེ་གཅིག་གི་སྒང་ལ་བསྡད་ནས་བཀའ་མོལ་གནང་གི་མིན་གསུངས་ཡོད་པ་རེད། གལ་ཏེ་སྤེན་པ་ཚེ་རིང་མ་འོངས་པ་ན་སྲིད་སྐྱོང་ཆགས་པ་ཡིན་ན། སྲིད་སྐྱོང་ཆགས་པའི་སྐབས་ལ་ཡ་ཨ་ནི་རྒྱ་མིས་སྐད་བཏང་ནས་ཁྱོད་རང་ཚོ་ཤོག་དང་ང་ཚོ་བོད་དང་རྒྱ་གི་བར་ལ་བཀའ་མོལ་གནང་གི་ཡིན་ལབ་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་གིས་ལན་ག་རེ་བཏབ་ཀྱི་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨོད་ཞུ་མཁན་ཨང་དང་པོ་དང་ཆེ་ཤོས་དེ་རྒྱ་མི་ཆགས་བསྡད་ཡོད་རེད། དེའི་མ་འོངས་པ་ན་ཨ་འདྲ་ཅིག་གི་གོ་སྐབས་བྱུང་བ་ཡིན་ན་སྤེན་པ་ཚེ་རིང་གིས་ལན་ག་རེ་བཏབ་ཀྱི་ཡིན་ན་ཞུ་བ་དེ་ཡིན། ཨོ་སྐུ་ངོ་ལན་འདེབས་གནང་རོགས་གནང་། ད་ད་ལྟ་གནས་ཚུལ་འདི་གཞི་རྩའི་གི་ངའི་གི་བསམ་བློ་འཁྱེར་སྲོལ་གྱི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཟུར་ཟ་དམའ་འབེབས། ཨ་ནི་ཅིག་ད་དེ་འདྲའི་འདྲ་མི་འདྲ་དེ་འདྲ་བཤད་བསྡད་མཁན་ཚོ་མཉམ་དུ་སྔས་མ་ནས་ད་ལྟ་ང་སྲིད་སྐྱོང་ལངས་པའི་སྐབས་གཅིག་པོ་མ་རེད། ངས་སྔས་མ་ནས་ཞུ་བསྡད་ཀྱི་ཡོད། འདི་ཚོ་ལ་ངས་སྡིངས་ཆ་སྤྲད་དགོས་ཡས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་མཐོང་གི་མི་འདུག་ངས་སྐད་ཆ་བཤད་བཞག་པ་འདི་ངས་ཟུར་ཟའི་ངོ་བོ་ཐོག་ནས་ལྟ་གི་མེད། ཁོ་རང་དོ་བདག་གིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་རེ་ག་རེ་བཤད་བཞག་ཡོད་རེད། ཁོའི་བསམ་བློ་འཁྱེར་སོ་ག་འདྲ་ཅིག་རེད། ཁོས་ཀྱིས་ག་རེ་ག་རེ་བྱས་ཡོད་མེད་དེ་གའི་ཚང་མ་ལོ་ངས་ཤེས་པའི་ཐོག་ནས་ངས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་བཤད་ཀྱི་ཡོད་རེད། ཨ་ནི་དེ་གི་སྒང་ལ་ད་ཁྱེད་རང་གི་དྲི་བ་གཙོ་བོ་འདི་ཅིག་ཁོ་རང་ལ་ཡ་སྐད་ཆ་བཤད་ཀྱི་མི་འདུག་གཞུག་མ་རྒྱ་ནག་ལ་སྐད་ཆ་བཤད་ཀྱི་རེད་བཤད་ཀྱི་མ་རེད། རྒྱ་ནག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཟུར་ཟ་དང་དམའ་འབེབས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་བཤད་བསྡད་ཀྱི་ཡོད་དུས་ཙམ་པ། ང་ཚོ་བོད་པ་མི་གཅིག་དང་རྒྱ་ནག་གཞུང་གཉིས་ཀྱི་བར་ལ་ཡ་ཁྱད་པར་ག་ཚོད་ཡོད་མེད་དེ་བསམ་བཏང་ཤེས་དགོས་པ་རེད། བོད་པ་མི་གཅིག་དེ་དཔེར་ན་ད་ལྟ་བར་དུ་ང་ཚོ་དེ་སྤྱི་ཚོགས་ཁྲ་ཁོག་ཁོག་བྱས་ནས་བསྡད་ཐུབ་ཡ་དང་བོད་པའི་གི་གནད་དོན་དེ་འཛམ་བུ་གླིང་གི་སྡིངས་ཆ་དེ་ནང་ལྷག་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་འདི་མེད་པ་ཡིན་ན་ཡོང་ཐུབ་ཡ་མེད་པ་དེ་ང་ཚོ་གསལ་པོ་ཞེ་པོ་ཅིག་རེད་བ། ད་དེ་འདྲའི་གི་བཀའ་དྲིན་བསམ་ཤེས་རྩ་བ་ཉིད་ནས་མེད་པའི་ཐོག་ནས་ད་ལྟ་ང་རང་ཚོ་གི་གནས་སྟངས་འདི་གའི་འདི་ཆ་ཚང་ཅིག་གནས་ཐུབ་ཡ་གི་ད་གཞི་རྩ་ཟེར་ནའི་རེད། ཚང་མ་གི་ད་བཀའ་དྲིན་བསྐྱང་མཁན་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ད་འདོད་ཅིག་དམའ་འབེབས་བྱས་ཟུར་ཟ་བྱས་ཅིག་བྱས་ཡོང་དུས་ཙམ་པ་ལ་དེ་ང་ཚོ་བོད་པ་སུ་ཅིག་ཡིན་པ་ཡིན་ནའི་ནད་འཁྱག་ཐུབ་ཡ་མེད་པ་དེ་ཡོད་རེད། དེ་ཡིན་དུས་འགའ་ཤས་ཀྱིས་ད་ལྟ་ཁྱེད་རང་དྲི་བ་དེ་མཉམ་དུ་ཡང་འགའ་ཤས་ག་ཟེར་ཟེར་ཁྱེད་རང་གིས་དམངས་གཙོ་ལ་དོ་ཕོག་བཏང་གི་ཡོད་མ་རེད་པས་ཟེར་ནས་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་ངས་དམངས་གཙོ་ལ་དོ་ཕོག་གང་ཡང་བཏང་གི་མེད། ང་ལ་རང་དབང་ག་རེ་ཡོད་རེད་ཟེར་ན་མི་གཞན་པ་སུ་མཉམ་དུ་བསྡད་མ་བསྡད་དང་སུ་མཉམ་དུ་སྐད་ཆ་བཤད་མ་བཤད་དང་རླུང་འཕྲིན་ཡིན་ནའི་རེད། སྡིངས་ཆ་སྒང་ལ་ཡ་ཅིག་མཉམ་དུ་གྲོས་བསྡུར་བྱས་མ་བྱས་དང་དེ་ཚོ་དྲན་ག་དེ་ང་ལ་རང་དབང་ཡོད་རེད། དེ་ངས་བསྡད་མ་བསྡད་དེ་ངས་ཐག་གཅོད་ཀྱི་རེད། ཡང་ཁོ་རང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཆོག་གི་མ་རེད་ཟེར་ནས་ངས་ཁོ་གི་རང་དབང་དེ་ངས་བཀག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ཁོ་རང་རང་དབང་བེད་སྤྱོད་བཏང་ན་ཁོ་རང་ཁོ་རང་འགྲོ་བསྡད་ཡོད་རེད། ང་རང་རང་དབང་བེད་སྤྱོད་བཏང་བྱས་ང་རང་འགྲོ་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གཞུང་ཟེར་ཡ་དེ་ཁོ་གཞུང་གཅིག་རེད། དེ་མི་གཅིག་གཅིག་པོ་ཅིག་མ་རེད། དེ་ཁོ་གཞུང་འདི་མི་བརྗེ་པོ་རྒྱག་ནས་འགྲོ་ཡ་ཅིག་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོ་དེ་མི་གང་ཟག་གཅིག་དང་རྒྱ་ནག་གཞུང་གི་བར་ལ་ཡ་ཅིག་བསྡུར་བྱས། དེའི་བསམ་བློ་འཁྱེར་སོ་ཁོ་རང་ག་འདྲ་འདྲ་པོ་ཅིག་སླེབས་ཡིན་ན་བསམ་བསམ་འདྲ་པོ་ཅིག་ངས་མཚམས་མཚམས་དོགས་གཞི་འདྲ་པོ་དེ་ནས་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་པའི་དཀའ་རྙོག་སེལ་ཡ་དེ་སེལ་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཕ་གིར་བཤད་དགོས་ཀྱི་ཡོད་རེད། ཕ་གི་གཞུང་ཅིག་རེད། ཕ་གིའི་ནང་ལ་ཡོད་བསྡད་མཁན་མི་ཚོ་གིས་ཁོ་འགྱུར་བ་ཐེབས་ནས་འགྲོ་བསྡད་ཡ་ཅིག་རེད། ཡིན་ནའི་ང་ཚོ་བོད་པ་རང་གཅིག་མི་གཅིག་ད་ཅིག་བཀའ་དྲིན་བསམ་ཤེས་རྩ་བ་ཉིད་ནས་མེད་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་གཞི་མེད་སྐྱོན་བརྗོད་དང་མཚན་སྨད་དང་ད་ཅིག་ཟུར་ཟ་དང་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ ད་དེ་ཁོ་གནས་སྟངས་ཁོ་རང་མི་འདྲ་རེད། དེ་དེ་འདྲའི་བྱེད་བསྡད་མཁན་ཅིག་ལ་ད་ལྟའི་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་ཡིན་པ་ཡིན་ནའི་སོ་སོ་བསམ་བཏང་ཡ་རེད་མ་གཏོགས་ཅིག་གིས་ངས་འདིའི་སྒང་ལ་ཡ་དམིགས་བསལ་ད་ཞུ་གི་མེད། ངས་གཙོ་བོ་ངའི་བསམ་བློ་གཙོ་བོ་འདི་ཁོ་རང་ཚོ་ལ་ཡ་སྡིངས་ཆ་མ་སྤྲད་དགོས། ཆེ་མཐོང་མ་སྤྲད་དགོས་བསམ་ཡ་འདི་ད་ད་ལྟའི་གི་གང་ཟག་ཁ་ཤས་ཀྱི་བྱེད་སྟངས་དང་ཨ་ནི་སྒྲིག་འཛུགས་ཁ་ཤས་ཅིག་གི་རྒྱབ་སྐྱོར་བྱེད་སྟངས་དང་དེ་ཚོ་བལྟས་ནས་ངའི་གི་བསམ་བློ་དེ་རྦད་ལྡོག་ཕྱོགས་ཆགས་འགྲོ་གི་འདུག་སྔོན་མ་མཐོང་ཆུང་མ་སྤྲད་དགོས། ཆེ་མཐོང་མ་སྤྲད་དགོས་བསམ་ཡ་དེ་ད་ཆེ་མཐོང་རག་བསྡད་མཁན་བཟོ་འདྲ་ཅིག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ད་དེ་སྤྱི་ཚོགས་ཀྱི་ལྟ་སྟངས་རེད། ཨ་ནི་ངས་དམིགས་བསལ་དེ་གང་བྱེད་ཐུབ་ཡ་གང་ཡང་མི་འདུག་ཨ་ལས་ལགས་སོ། གོང་ཡིན་ནའི་ངའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད། ལགས་སོ། གོང་ད་དེ་སྤྱི་བཏང་གི་ད་ལྟ་གོང་དུ་དྲི་བ་བཏང་བ་ནང་བཞིན་རེད། སྤྱི་བཏང་སྐུ་ངོས་གསུང་ཡ་བྱས་པ་ཡིན་པ་ཡིན་ན་གལ་ཏེ་ད་ད་ལྟ་སྲིད་སྐྱོང་གི་འོས་མི་བཞེངས་མཁན་ཀླུ་མཁར་བྱམས་འདྲ་པོ་དེ་འདྲ་ཨེ་ཅིག་རླུང་འཕྲིན་ཁང་རེད། གླེང་སྟེགས་དེ་འདྲ་ལ་མཉམ་དུ་ཡིན་པ་ཡིན་ན་ཨེ་ནི་གླེང་སྟེགས་གཅིག་གི་ཐོག་བགྲོ་གླེང་གནང་གི་མེད་གསུང་ཡ་དེ་འདྲ་གསུང་གི་ཡོད་རེད། ད་དེ་གལ་ཏེ་རླུང་འཕྲིན་ཁང་དང་ཅིག་དེ་འདྲའི་གསར་འགྱུར་བརྒྱུད་ལམ་ཐོག་ནས་གལ་ཏེ་བགྲོ་གླེང་དེ་འདྲའི་གོ་སྒྲིག་ཞུ། ལྷག་དོན་དུ་སྐུ་ངོ་བཅས་དེ་ནི་ཀླུ་མཁར་བྱམས་ཡིན་པ་ཡིན་ན་འོས་མི་ལ་འཁོད་པ་ཡིན་ན་སྐུ་ངོ་དེའི་ལས་རིམ་དེ་འདྲའི་ནང་མཉམ་ཞུགས་གནང་ཡ་མེད་པའི་ཐག་ཆོད་གནང་བ་རེད་པས་ལགས། ད་འདི་གསལ་པོ་གསལ་རྐྱང་ཡིན། འདི་ངས་དེ་སྔའི་སྡིངས་ཆ་མཉམ་དུ་བསྡད་མ་མྱོང་ལ་མ་འོངས་པ་ཡིན་ནའི་སྡིངས་ཆ་མཉམ་དུ་བསྡད་ཐུབ་ས་མ་རེད། ཨ་ནི་མང་ཚོགས་ངོས་ནས་དེ་འདྲ་ཅིག་གདམ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མི་མང་གི་ལས་དབང་རེད། ང་ལ་གལ་དགོས་ཞུ་ཡ་མེད། ད་ཡིན་ནའི་དེའི་མཉམ་དུ་ང་འདི་ཞུ་ངེས་འགྲོ། སྤྱི་ཚོགས་ནང་ལོགས་ལ་ཡ་དཀྲོག་གཏམ་རྒྱག་ཡ་དེ་སྤེན་པ་ཚེ་རིང་གི་རང་བཙན་ལངས་ཕྱོགས་འཁྱེར་མཁན་མཉམ་དུ་ཨ་ནི་སྡིངས་ཆ་གཅིག་སྒང་བསྡད་ཀྱི་མེད་ཟེར་བ་རེད་ཟེར་ནས་དེ་འདྲའི་སྐད་ཆ་བཤད་མཁན་འདུག་དེ་བདེན་པ་རྩ་བ་ཉིད་ནས་མ་རེད། རང་བཙན་བཤད་མཁན་དེ་འདྲའི་མཉམ་དུ་སྡིངས་ཆ་གཅིག་སྒང་ལ་བསྡད་མྱོང་། རང་བཙན་ལྟ་བ་ལངས་ཕྱོགས་འཁྱེར་བསྡད་མཁན་ཚོ་ཡིན་པ་ཡིན་ནའི་ང་ཐུག་ག་ཡོང་གི་འདུག་སྐད་ཆ་བཤད་ཀྱི་ཡོད། དེ་ཚོ་གནས་ཚུལ་ཁག་ཁག་རེད། ངས་ད་ལྟ་འདི་བཤད་ཡ་དེ་རང་བཙན་གྱི་ལངས་ཕྱོགས་སྐད་ཆ་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན་དང་དམའ་འབེབས་ཞུ་མཁན་དང་ཟུར་ཟ་ཞུ་མཁན་དེ་འདྲ་ཡོད་པ་ཡིན་ན་དེ་མཉམ་དུ་ངས་རྩ་བ་ཉིད་ནས་བསྡད་ཀྱི་མེད་ཟེར་འདི་གསལ་པོ་ཞུ་ཡ་འདོད་པ་བྱུང་། ཨ་ལས་ལགས་སོ་ལགས་སོ། ད་དེ་ཡས་ཀྱི་དྲི་བ་དེ་དང་ཡང་འབྲེལ་བ་ཏོག་ཙམ་ཡོད་དེ་ངེས་ཀྱི་ཡང་ད་ལྟ་སྒང་ཏོག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དྲི་བ་ཅིག་བཏང་གནང་གི་འདུག་དྲི་བ་དེ་ལས་སྤྱིར་བཏང་གི་དྲི་བ་ཁག་གསུམ་ཞིག་འདུག་ད་དེ་ནས་ཁོང་ལན་འདེབས་ག་རེ་གནང་དགོས་མེད་སྐུ་ངོ་ཅིག་གཟིགས་རོགས་གནང་། དེ་ཅིག་གསན་རོགས་གནང་། ཐོག་མ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་དབང་ཕྱུག་ཡིན། ང་དེ་འདྲ་ས་གནས་སྒང་ཏོག་ནས་བཞུགས་ཡོད། ད་ངའི་དེ་འདྲ་དྲི་བ་དེ་དྲི་བ་དང་པོ་དེ་སུ་ལ་ཆགས་ཀྱི་འདུག་ལབ་ན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལ་ཨ་ནི་ཆགས་ཀྱི་འདུག་ད་སྤེན་པ་ཚེ་རིང་ལགས་ཁྱེད་རང་འདྲ་བོ་ཞིག་དེ་ངའི་དེ་ལ་ཨ་ནི་དྲ་རྒྱ་ནང་ལ་ད་ང་ཚོའི་གི་སྲིད་སྐྱོང་གི་འོས་མི་ཀླུ་མཁར་བྱམས་མཉམ་དུ་ཨ་ནི་སྡིངས་ཆ་གཅིག་སྒང་ལ་ཨ་ནི་ད་སྐད་ཆ་བགྲོ་གླེང་ཡིན་ན་ག་རེ་ཡིན་གནང་གི་མེད། གང་ཡིན་ཟེར་ན་ནི་ཀླུ་མཁར་བྱམས་ཁོ་རང་རང་འདྲ་བོ་ཡིན་ན་ང་ཚོའི་གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་ཞིག་མཉམ་དུ་ང་ཚོ་སྡིངས་ཆ་གཅིག་སྒང་ལ་ཨ་ནི་སྐད་ཆ་བཤད་ཀྱི་མེད་གསུངས་ཡོད་རེད་བ། ད་གལ་སྲིད་ད་ཀླུ་མཁར་བྱམས་ཁོ་རང་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཞིག་ལ་ཨ་ནི་ཁྱེད་རང་གིས་ཆ་བཞག་གི་ཡོད་པ་ཡིན་ན་ཨ་ནི་ཁོ་རང་གིས་ད་སྲིད་སྐྱོང་འོས་མི་གི་རྒྱབ་སྐྱོར་མི་སྣ་ཁ་ཤས་ཅིག་གིས་ད་ཁོ་རང་ལ་རྒྱབ་སྐྱོར་སྲིད་སྐྱོང་འོས་མི་དང་རྒྱབ་སྐྱོར་གནང་མཁན་ཡོད་རེད་བ། དེ་ཚོ་གིས་དེ་ཚོ་ང་ཚོས་གོང་ས་མཆོག་ལ་ད་མཚན་སྨད་ཞུ་ཡོད་ཅིག་ཆ་བཞག་གི་ཡིན་པས། འདི་ང་དེ་སྤེན་པ་ཚེ་རིང་ལགས་ཁྱེད་རང་ལ་དྲི་བ་དང་པོ་དེ་ཡིན། འདི་མཉམ་དུ་དྲི་བ་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ཨ་ནི་གལ་སྲིད་ང་ཚོའི་ཡི་ད་སྲིད་སྐྱོང་འོས་མི་ཀླུ་མཁར་བྱམས་འདྲ་བོ་ཞིག་ང་ཚོ་ད་ལོའི་གི་2016གི་སྲིད་སྐྱོང་གི་འོས་མི་དེ་ཐོབ་པ་ཡིན་པ་ཡིན་ན་ཨ་ནི་ཁོའི་འོག་ལ་ཕྱག་ལས་ག་འདྲས་ཤིག་གནང་རྩིས་ཡོད་ཟེར། ཁྱེད་རང་ཡང་བོད་གཞུང་གི་ད་ལས་སྤེན་པ་ཚེ་རིང་ལ་ཆ་བཞག་ན་ད་དངོས་གནས་ལྟ་བ་འགྱུར་བ་མེད་པ་དངོས་གནས་དབུ་མའི་ལམ་ཐོག་ནས་རང་ཡིན་དུས་ཙམ་པ་ཨ་ནི་སྲིད་སྐྱོང་གི་ད་སྲིད་སྐྱོང་ཀླུ་མཁར་བྱམས་རང་བཙན་གྱི་ལྟ་བ་ཅིག་གི་མཉམ་དུ་ཨ་ནི་ཕྱག་ལས་གནང་ཡ་གི་འཆར་གཞི་ག་འདྲས་རུ་ཞུ་ཡོད་དྲི་བ་བྱས། ཨ་ནི་དྲི་བ་གཉིས་པ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་ད་ཨ་ནི་གསུམ་པ་དེ་དྲི་བ་གསུམ་པ་དེ་ག་རེ་བྱས་འདུག་ལབ་ན་ཨ་ནི་ད་དེ་འདྲ་ང་རང་དེ་འདྲ་སྒང་ཏོག་ས་གནས་ས་ཆ་ཁ་ཐོར་ཞིག་ལ་བསྡད་དུས་ཙམ་པ་ཟེར་ཨ་ནི་ང་རང་སེམས་ནང་ལ་ཚོར་བ་ག་འདྲས་ཤུགས་ཆེན་པོ་ག་རེ་འདུག་ལབ་ན་འདི་བ་གི་ད་གཞོན་སྐྱེས་ཡིན་ན་རེད། ཨ་ནི་རྒན་འཁོགས་ཡིན་ན་རེད། ད་དེ་གཞོན་སྐྱེས་བར་གསུམ་ཚང་མ་གི་སྐད་ཡིག་དང་རིག་གཞུང་ཨ་ནི་གི་གོམས་གཤིས་ཚོ་ཉམས་ཆག་ཆེ་པོ་ཞིག་འགྲོ་ཡོད་པ་ང་རང་སེམས་ལ་ཚོར་བ་ཤུགས་ཆེན་པོ་ཞིག་འདུག་རོ་ཡ། ད་གལ་སྲིད་སྤེན་པ་ཚེ་རིང་ལགས་ཁྱེད་རང་འདྲ་བོ་དེ་སྲིད་སྐྱོང་གི་འོས་མི་ཐོབ་པ་ཡིན་ན་ཨ་ནི་ང་ཚོ་ཀར་ཏོག་ཁ་གསུམ་ལ་ཡོད་པའི་གི་ས་ཆ་ཁ་ཐོར་དེ་ལ་ཨ་ནི་ཨེ་འདྲའི་ཐོག་ལ་ད་ང་ཚོ་གི་ཡར་རྒྱས་བཏང་ཡ་ལ་ཡིན་ན་རེད། ང་ཚོ་གཞུང་མ་མ་འོངས་པ་འཆར་གཞི་ག་འདྲས་ཤིག་ཡོད་ན། ཨ་ནི་དྲི་བ་འདིའི་ཐོག་ནས་ཨ་ནི་སྤེན་པ་ཚེ་རིང་ལགས་ཀྱིས་ལན་ཞིག་རྒྱག་རོགས་གནང་ཞུ་ཡིན། ལགས་སོ། སྐུ་ངོ་དེ་ན་དྲི་བ་ཁག་གསུམ་ཞིག་འདུག་ཨེ་སྐུ་ངོ་གཟིགས་རོགས་གནང་། ད་རྒྱབ་སྐྱོར་བྱེད་མཁན་དེ་གས་དེ་སྐུ་མདུན་ལ་མཚན་སྨད་ཞུ་མཁན་རེད་དང་མ་རེད་ཟེར་མཁན་ཚོ་དེ་སྣ་ཚོགས་ཅིག་ཡོད་དེ་རེད། དེ་ཡིན་དུས་ཙམ་པ་ད་ལྟ་དངོས་སུ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡིན་དང་མིན་དེ་ངས་ཐག་ཆོད་པོའི་ཐོག་ནས་ངས་ཞུ་ཐུབ་ཀྱི་མེད། ཨ་ནི་དངོས་སུ་ཡར་དོན་བྱས་ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་དེ་འདྲ་ཡོད་པ་ཡིན་ན་ནི་ཨ་ནི་དེའི་སྐབས་དང་དེའི་དུས་ལ་ཡ་ཨ་ནི་སུས་རྒྱབ་སྐྱོར་བྱེད་ཀྱི་འདུག་ འདིའི་རྒྱབ་ལྗོངས་ག་རེ་རེད། དེ་ཡིས་དེ་སྔ་ག་རེ་ག་རེ་བཤད་ཡོད་རེད་བཤད་ཡོད་མ་རེད། དེ་ཚོའི་ཐོག་ལ་ཡ་ངས་གསལ་པོ་བྱས་ནས་ཞུ་ཐུབ་ཀྱི་རེད། ད་ལྟ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དངོས་སུ་དོན་བྱས་གནང་མཁན་སུ་ཡིན་མིན་དེ་ངས་ཤེས་ཀྱི་མེད་དུས་ཙམ་པ་ལ་ཡ་དེའི་ཐོག་ལ་ངས་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཁག་པོ་རེད། ད་ཡིན་ནའི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་ག་རེ་གི་ཐོག་ནས་བྱེད་ཀྱི་ཡོད་རེད། ག་འདྲས་བྱས་ནས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོ་ག་ཚོད་རེད་གཟབ་གཟབ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། གཉིས་པ་དེ་དྲི་བ་དེ་ད་ངས་བོད་མི་མང་གི་ལས་དབང་ཟེར་ཡ་དེ་ངས་ད་གིན་ནས་ངས་འགྲེལ་བཤད་བརྒྱབ་བསྡད་དེ་རེད། བོད་མི་མང་གི་ལས་དབང་ལ་དེ་བཟོ་འདྲ་ཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཆབ་སྲིད་ནས་དགོངས་པ་ཞུས་བྱས་བསྡད་བསྡད་རེད་མ་གཏོགས་ཅིག་གིས་མི་མང་གིས་དེ་ལྟ་བུ་ཅིག་ལ་ཡ་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན་ང་འདྲ་བོ་ཅིག་ནི་འདིའི་འོག་ལ་ཡ་ལས་ཀ་བྱེད་ཐུབ་ཡ་དང་དེ་འདྲའི་རྩ་བ་ཉིད་ནས་ཡོང་ས་མ་རེད། ད་འདི་ཡང་རང་བཙན་གྱི་ལྟ་བ་གཅིག་པོ་མ་རེད། ད་རང་བཙན་གྱི་ལྟ་བ་འཁྱེར་མཁན་མི་གཅིག་སླེབས་ཀྱི་ཡོད་པ་ཡིན་ནའི་ད་ད་ལྟ་ང་ཚོ་གང་ཟག་སྐད་ཆ་བཤད་བསྡད་ཡ་དེ་ཡིན་པ་ཡིན་ནའི་སྒྲིག་འཛུགས་གཅིག་གི་ཚོགས་གཙོའི་མིང་འཁྱེར་བསྡད་ཡོད་རེད། སྒྲིག་འཛུགས་དེ་གི་ལངས་ཕྱོགས་དེ་དབུ་མའི་ལམ་གྱི་ལངས་ཕྱོགས་རེད། ཁོ་རང་སྒེར་རང་བཙན་གྱི་ལྟ་བ་འཁྱེར་བསྡད་ཡོད་རེད། ད་ག་རང་མཐུན་གྱི་ཡོད་རེད་ཡོད་མ་རེད་དེ་ཚོ་མི་མང་བསམ་བློ་བཏང་ཡ་ཅིག་རེད་བ། ད་ཐོབ་དང་མ་ཐོབ་ཟེར་ཡ་དེ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟའི་ཐོབ་ལ་ད་ལྟའི་སྐབས་ལ་ཡིན་ན་ངས་དེ་དྲི་བ་ཁོ་རང་ད་དྲིས་ནས་ཆོག་ས་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ཁྱེད་རང་ཚོས་དྲི་བ་བཏང་གི་ཡོད་དུས་ཙམ་པ་ལ་གལ་སྲིད་ཐོབ་པའི་དབང་དུ་བཏང་བ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེའི་ཉིན་མོ་དེ་ང་ཚོའི་གི་བོད་མིའི་གི་ལས་དབང་དེ་ག་འདྲ་ཅིག་ལ་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་མུ་དང་དེ་ཚོ་ཚང་ཀ་ག་པར་སླེབས་ཀྱི་རེད། དེ་ཚོ་ཚང་མ་ལ་བསམ་བློ་མང་པོ་བཏང་དགོས་ཡ་ཅིག་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། ང་ནི་དེའི་འོག་ལ་ཡ་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་མ་རེད་ཟེར་ནས་དེ་ཡིན། ཨ་ནི་སྒང་ཏོག་ཁུལ་ལ་ཡ་བོད་པའི་སྐད་ཡིག་དང་རིག་གཞུང་ཉམས་ཆག་འགྲོ་གི་འདུག་ཟེར་ཡ་དེ། ད་མང་པོ་ཅིག་ང་ཚོ་སྤྱི་ཚོགས་རྒྱུ་མཚན་གཅིག་དེ་སྤྱི་ཚོགས་ཁ་ཐོར་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་བོད་རིགས་ཡིན་པའི་ཆ་ནས་བོད་པའི་སོ་སོའི་སྤུ་གུ་དེ་གའི་དེ་བོད་པའི་སློབ་གྲྭ་ནང་ལོགས་ལ་ཡ་བཏང་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྒང་ཏོག་ནས་ཡིན་པའི་སློབ་ཕྲུག་དེ་འདྲའི་སྔོན་མ་ང་ཚོ་ཟབ་སྦྱོང་ལ་ཡོང་བྱས་དེ་འདྲའི་མཉམ་དུ་གོ་བསྡུར་དེ་འདྲས་བྱུང་མྱོང་། ད་ཁོང་ཚོ་མང་པོ་ཅིག་རྒྱ་གར་སློབ་གྲྭ་ནང་ལ་བཏང་གི་ཡོད་དུས་ཙམ་པ་ཨ་ནི་བོད་པའི་སྐད་ཡིག་རང་ལ་ཡ་དོ་སྣང་སྤྲད་ཡ་དེ་ཉམས་ཆག་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་སྲིད་སྐྱོང་ཆགས་པ་ཡིན་ན་ཀ་རྡོར་སྒང་གསུམ་གྱི་མི་མང་ལ་བཅར་བྱས་ཨ་ནི་ཁོ་རང་ཚོ་ལ་རེ་བ་ཞུ་ཡ་དེ་སོ་སོའི་སྤུ་གུ་དེ་གའི་དེ་བོད་པའི་སློབ་གྲྭ་ཞིག་ནང་བཏང་ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ལ་དོ་སྣང་རང་བཞིན་གྱིས་སླེབས་འགྲོ་ཡ་ཅིག་ཆགས་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་དེ་ནས་སྐུ་ངོ་དྲི་བ་གཅིག་གི་ཡང་ད་ལྟ་ལྡི་ལི་ནས་ཡོང་གི་འདུག་དྲི་བ་འདི་ད་སྐུ་ངོ་གིས་ད་ད་ལྟ་ཚོགས་གཙོ་གི་ཐུགས་འགན་བཞེས་པ་དང་སྤྱི་འཐུས་ཀྱི་ཐུགས་འགན་བཞེས་པ་དེ་འདྲའི་གི་འབྲེལ་བའི་ཐོག་དྲི་བ་ཅིག་ཡིན་ས་རེད། ད་སྐུ་ངོ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ད་ཅིག་སྤྱི་འཐུས་ནང་ལོགས་ཡིན་ནའི་རེད། ཨ་ནི་ཚོགས་གཙོ་ཐུགས་འགན་དེ་བྱས་ནས་ད་ལྟ་བར་ལ་ལོ་19་ལྷག་ཙམ་ཨ་ནི་ཕྱག་ལས་གནང་བའི་ཉམས་མྱོང་ཡོད་རེད། དེ་བྱེད་དུས་དེ་དང་འབྲེལ་བའི་སྐོར་དྲི་བ་ཅིག་ད་ལྟ་ལྡི་ལི་ནས་འཕྲིན་ལས་ལགས་ཞུ་ཅིག་གིས་སྐུ་ངོ་ལ་དྲི་བ་ཅིག་ཕུལ་གྱི་འདུག་དྲི་བ་དེ་ཅིག་ཐུགས་སྣང་གནང་རོགས་གནང་། སྤེན་པ་ཚེ་རིང་ལགས་ཡིན། ཨ་ནི་སྤེན་པ་ཚེ་རིང་ལགས་གལ་ཏེ་ཁྱོད་བཀའ་ལན་འཁེལ་བ་ཡིན་ན། ཨ་ནི་འདས་པའི་ལོ་རྒྱུས་ནང་ལ་ཨ་ནི་ངས་ག་རེ་མཐོང་སོང་ལབ་ན། ཨ་ནི་ཁ་ཚ་གྲོས་ཚོགས་ར་བའི་ནང་ལ་དཀའ་ངལ་ཆུང་ཆུང་ཞིག་འཕྲད་ནས་ཁ་ཚ་སྐད་ཆ་བཤད་ལུགས་སྐད་ཆ་བཤད་སྟངས་འདྲ་བོ་ཞིག་འགྲིག་མི་འགྲིག་ག་རེ་ཡིན་ན་གང་ལྟར་དཀའ་ངལ་ཞིག་འཕྲད་ནས་དེའི་ནང་ལ་ཨ་ནི་གྲོས་ཚོགས་ར་བའི་ནང་ཚོགས་གཙོ་རྣམ་པ་དོན་གྱི་ཡིན་ལབ་ཡ་གི་གནས་ཚུལ་ཞིག་ཐོན་སོང་། ཨ་ནི་ཨེ་འདྲའི་འདྲ་བོ་ཞིག་གི་གནས་ཚུལ་ཡོད་མཁན་ཅིག་གི་མི་ཅིག་ཡིན་ན་ར་ཨ་ནི་མ་འོངས་པ་གལ་ཏེ་བཀའ་བློན་ཁྲི་པ་འདྲ་བོ་འཁེལ་བ་ཡིན་ན། ཨ་ནི་ལུང་པ་གཅིག་གི་འགོ་ཁྲིད་ཅིག་དགོས་པ་སོང་ཙང་ཨ་ནི་ཁྱོད་རང་གིས་དཀའ་ངལ་འདྲ་འཕྲད་ན་ཨ་ནི་དོན་ཤག་ཤག་ཅིག་བྱ་ཡིན་པས་ག་འདྲ་འདྲ་བོ་བྱས་ཡིན་ན་ཞུ་ཡ་ཡིན། ཨོ་ཁོང་ལ་ལན་ཅིག་གནང་རོགས་གནང་། ད་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ངས་གསལ་བཤད་མང་པོ་ཞུས་གྲུབ་པ་རེད། གཙོ་བོ་འདི་ད་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་བཞག་པ་འདི་ཁྲིམས་ལ་གཏུག་ཆོག་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁེ་ཕན་བླང་གི་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ངས་གྲོས་ཚོགས་ནང་ལ་གསལ་པོ་ཞེ་པོ་ཞུས་པ་ཡིན། གཞི་མེད་ཀྱི་སྐྱོན་བརྗོད་འདི་འདྲ་བྱེད་ཀྱི་ཡོད་རེད། གལ་སྲིད་ཁྱེད་རང་ཚོ་མི་བྱེད་མཁན་ཚོས་ཀྱི་དཔེ་དེ་ཡིད་ཆེས་བྱས་ནས་བྱེད་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཕྱི་ལོགས་བཤད་ད་དེ་ནི་ངས་ཁྲིམས་དང་ཁྲིམས་ག་བ་ལ་གཏུག་དགོས་ཀྱི་ཡོད་ན་ངས་གཏུག་གི་ཡིན་ཞེས་ནི་ལབ་ཡོད་དེ། ད་ལྟ་བར་དུ་གྲོས་ཚོགས་ཕྱི་ལོགས་ལ་བཤད་མཁན་གྱི་སུ་གཅིག་བྱུང་ཡོད་མ་རེད། ཨ་ནི་ཁ་སང་ང་མར་ཐོན་དགོས་ཡ་དེ་ད་གོ་བརྡ་ཡག་པོ་ཞིག་མ་སྤྲད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་བསམ་བྱས་ང་མར་ཐོན་པ་ཡིན། ཡིན་པ་ཡིན་ནའི་ད་གནས་སྟངས་མང་པོ་ཅིག་གི་འོག་ནས་བསམ་བློ་བཏང་བྱས་ད་གྲོས་ཚོགས་ཚོགས་གཙོའི་གི་འགན་དེ་མུ་མཐུད་ནས་མ་འཁྱེར་བ་ཡིན་ན། དེའི་སྐབས་ཀྱི་སྔོན་རྩིས་བཀའ་འཁྲོལ་སྤྲད་ཡ་དང་གང་ཅིའི་གི་ཐོག་ནས་དཀའ་ངལ་འཕྲད་སྡོད་ཀྱི་ཡོད་དུས། ཨ་ནི་ལྷག་པར་དུ་བོད་ནང་ལོགས་ཛ་དྲག་གནས་སྟངས་ཆགས་སྡོད་ཀྱི་ཡོད་དུས་ད་ངས་མུ་མཐུད་ནས་འགན་འཁྱེར་བ་རེད། ད་འདིའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཆགས་བསྡད་ཡོད་བསམ་གྱི་ཡོད། དེ་ཡིན་དུས་ངས་མ་འོངས་པ་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་གལ་སྲིད་དེ་འདྲའི་རྙོག་དྲ་ཅིག་ང་ལ་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ངས་ཁ་སང་གི་བྱེད་སྟངས་ནང་བཞིན་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ང་བློ་ཁོག་མེད་བྱས་མར་ཐོན་ཕྱིན་པ་དང་། དེ་འདྲའི་གནས་སྟངས་རྩ་བ་ཉིད་ནས་མ་རེད། ད་མ་འོངས་པ་ངས་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་ད་གང་ལྟར་ རྙོག་དྲ་ཙག་གི་ཙིག་གི་བཤད་མཁན་དེ་ཚོའི་གི་དམིགས་ཡུལ་དེ་ཚོ་འགྲུབ་ཡ་ད་ཕར་བཞག་བྱས། ཅེས་དེ་ཚོ་ལ་ཡ་ད་ཅིག་ལན་འདེབས་གསལ་བཤད་ཀྱི་ཕལ་ཆེར་མི་དགོས་ཡ་རང་བསམ་བཏང་བསྡད་ཀྱི་ཡོད། མི་དགོས་པ་སྤྱི་ཚོགས་ནང་གསལ་པོ་ཆགས་ཚར་བའི་གི་གནས་སྟངས་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་སོ་སོའི་གི་ལས་ཀ་འདི་མུ་མཐུད་ནས་དྲང་པོ་དང་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་བསྡད་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ལ། ད་ག་ནང་བཞིན་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། དེ་ནས་སྐུ་ངོ་ད་ལྟ་དྲི་བ་དེ་དང་འབྲེལ་བའི་ཐོག་ནས་ད་སྐུ་ངོ་གི་ད་ལྟ་སྲིད་སྐྱོང་གི་ད་ཅིག་འོས་བསྡུ་དང་འབྲེལ་བའི་ས་གནས་ཁག་ལྷག་དོན་དུ་རྒྱ་གར་ལྷོ་ཕྱོགས་ཁག་ག་ལ་གང་འཚམ་ཅིག་ལ་སྐོར་སྐྱོད་གནང་ཐུབ་པ་དེ་འདྲ་རེད། དེ་ཚོའི་སྐོར་སྐྱོད་གནང་བའི་སྒང་ལ་མི་མང་ངོས་ནས་ཡང་ད་ལྟ་གོང་དུ་དྲི་བ་དྲི་མཁན་དེ་འདྲ་བོ་དེ་འདྲའི་དྲི་བ་དང་སྐུ་ངོ་གསལ་བཤད་གནང་དགོས་ཡ་གི་དེ་འདྲའི་རྒྱུ་མཚན་དང་ཅིག་ཁོར་ཡུག་དེ་འདྲ་གང་འཕྲད་ཡོད་དམ་མེད་དམ། ད་དེ་ཚོའི་གནས་སྟངས་དེ་ཚོ་ངས་ཕ་གི་བྱང་ཨ་མི་རི་ཀར་འགྲོ་བའི་སྐབས་ལ་སྐད་ཆ་གཅིག་གཉིས་དྲི་མཁན་བྱུང་སོང་། དེ་སྐབས་ལ་གསལ་པོ་གསལ་རྐྱང་ཞུས་ཡོད། ལྷག་པར་དུ་ནིའུ་ཡོག་དང་ནིའུ་ཇར་སི་མི་མང་གིས་དྲི་བ་བཏང་པའི་སྐབས་ལ་ཡ་དོན་དག་གཅིག་གཅིག་གཉིས་གཉིས་སྒང་ལ་ཡ་གསལ་པོ་བྱས་ནས་ཞུས་ཡོད། ཨ་ནི་ས་གནས་ཁ་ཤས་ཅིག་ལ་ཡ་ད་ཆེད་མངགས་དྲི་བ་འདི་བཏང་ཡག་གི་ཆེད་དུ་ཡོང་གི་འདུག་དེ་ཚོའི་སྐབས་ལ་ཡིན་པ་ཡིན་ནའི་ལན་གསལ་པོ་གསལ་རྐྱང་སྤྲད་བཞག་ཡོད། དེ་ཡིན་དུས་ཙམ་པ་ད་དེ་ལས་ལྷག་ཞིག་ངས་ཞུ་ཐུབ་ཡ་ཡོད་མ་རེད། ཨ་ནི་གཞན་པ་སྐྱོན་བརྗོད་བྱུང་མཁན་ཚོ་ཁུངས་སྐྱེལ་ཡ་ཡོད་པ་ཡིན་ན་ང་ཚོ་ག་དུས་ཡིན་ནའི་ཁྲིམས་ལ་གཏུག་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་ལྟ་དྲི་བ་མཐའ་མ་ཅིག་ཡིན། ད་དྲི་བ་མཐའ་མ་དེ་ད་ལྟ་ཡང་ལྡི་ལི་ནས་རེད་ཤག་ཁོ་རང་གི་ད་ཅིག་དྲི་བ་དེ་གཙོ་བོ་གཅིག་གི་ད་བུད་མེད་དང་གཅིག་གནད་དོན་འབྲེལ་བ་དང་ལྷག་དོན་དུ་ད་བཙུན་མ་དེ་འདྲས་ཆབ་སྲིད་ནང་ཞུགས་མ་ཞུགས་སྐོར་རེད་ཤག་འདི་སྐུ་ངོ་ཅིག་གསན་བྱས་དྲི་བ་མདོར་བསྡུས་ཤིག་གནང་རོགས་གནང་། ང་ཚོའི་དུས་ཚོད་ཞེ་དྲག་མེད། དེའི་དྲི་བ་དེ་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ང་ད་ལྟ་JNU་ལ་སློབ་སྦྱོང་བྱེད་ཀྱི་ཡོད། ངའི་དྲི་བ་འདི་སྲིད་སྐྱོང་གི་འོས་མི་ཚང་མ་ལོ་ཡིན། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་ཨ་ནི་ལབ་ཡ་འདི་ཨ་ནི་ཊོ་པིག་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། ཨ་ནི་སྤྱི་འཐུས་མེམ་བར་སི་ལ་ད་ལྟ་བར་དུ་མི་འདུག་ཨ་ནི་གཅིག་ཀྱང་སླེབས་ཡོད་མ་རེད། དངོས་གནས་བྱས་ན་ཨ་ནི་ལབ་ཡ་འདི་ཆོས་ལུགས་དང་ཨ་ནི་བུད་མེད་གཉིས་ཀ་ཐོག་ནས་ཨ་ནི་ཨ་ནི་འདི་སྤྱི་འཐུས་ལ་ལངས་ཡ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་གཅིག་ཀྱང་སླེབས་ཡོད་མ་རེད། དེ་རྒྱུ་མཚན་འདི་ག་འདྲས་འགྲོ་གི་རེད་བསམ་གྱི་འདུག་མེད་ན་མི་གིས་མི་འདོད་རྐང་མི་མང་གིས་རྐང་བཙུགས་ནས་མ་བདམས་པ་རེད། རེད་པས། མེད་ན་ཁོང་ཚོ་ཨ་ནི་འདི་ཚོ་ཆབ་སྲིད་ལ་དོ་སྣང་མེད་པས་རེད་པས། ཨ་ནི་འདི་སྒང་ལ་ཨ་ནི་ཁྱོད་ཚོ་ལ་བསམ་ཚུལ་ག་རེ་འདུག་སྐུ་ངོ་དེ་དྲི་བ་དེ་ལན་དེ་སྐུ་ངོ་མདོར་བསྡུས་ཤིག་གནང་རོགས་གནང་། ང་ཚོས་དུས་ཚོད་ཕྱིན་པ་དེ་རྗེས་ལ་ཡང་སྐུ་ངོ་སྐར་མ་2་གི་མཇུག་བསྡོམས་གནང་ཡག་ཅིག་དུས་ཚོད་ཅིག་ཕུལ་དགོས་ཀྱི་ཡོད། སྐུ་ངོ་དྲི་བ། ད་བུད་མེད་ལྷན་ཚོགས་ངོས་ནས་བཙུན་མ་རྣམ་པ་ཚོ་ལ་ཡང་འགོ་ཁྲིད་ཀྱི་ཟབ་སྦྱོང་ཅིག་སྤྲད་གནང་གི་འདུག་དེ་ཚོ་ལ་སྐད་ཆ་བཤད་ཡ་གོ་སྐབས་དེ་འདྲ་བྱུང་སོང་། ངས་ཁོ་རང་ཚོ་ལ་ཞུས་པ་ཡིན། ཁྱེད་རང་ཚོའི་ངོས་ནས་ཨ་ནི་ཅིག་ཆབ་སྲིད་ལ་ཐུགས་སྣང་གཏད་ཟིན་ན་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུས་པ་ཡིན་ན་རང་བཞིན་གྱིས་མིས་ཤེས་པ་ཆགས་ཀྱི་རེད། ད་སྤྱི་འཐུས་ཟེར་དུས་ཙམ་པ་ལ་ཡང་མང་ཚོགས་ནང་ལོགས་ལ་མི་མང་གི་ངོ་ཤེས་པ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས། བཙུན་མ་འོས་བསྡུ་ནང་ལོགས་ལ་ཡང་བཞེངས་མ་ཆོག་པ་དང་དེ་འདྲའི་རྩ་བ་ཉིད་ནས་མེད་དུས་ཙམ་པ་ལ་ཡང་བཙུན་མ་ཚོ་ཡིན་པ་ཡིན་ནའི་མ་འོངས་པ་གོ་སྐབས་བླང་དགོས་ཀྱི་རེད་ཟེར་ནས་ངས་དེ་དུས་ཞུ་ཡ་གོ་སྐབས་བྱུང་། ད་ཡིན་ནའི་བཙུན་མའི་གྲངས་ཀ་དེ་ཉུང་ཉུང་ཡིན་པའི་ཆ་ནས་ཨ་ནི་དགེ་འདུན་པ་གིས་ག་ཚོད་རྒྱབ་སྐྱོར་གནང་གི་ཡོད་དང་མེད་དེ་ཚོ་ཞུ་ཐུབ་ཡ་ཁག་པོ་རེད་ཤག་དེ་མ་གཏོགས་ཅིག་ཁྲིམས་ཀྱི་ཐོག་ནས་དགག་བྱ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ཨོ་ལགས་སོ། སྐུ་ངོ་ཐུགས་རྗེ་གནང་། དེ་ནས་ད་ལྟ་དེ་བཀའ་ལན་དེ་ཚོ་རྒྱས་ཐག་ཆོད་བྱུང་སོང་། སྐུ་ངོ་མཇུག་བསྡོམས་དེ་ལས་སྐར་མ་1་གི་ནང་ལོགས་ལ་སྐུ་ངོ་གིས་ད་ཅིག་མཇུག་བསྡོམས་ཀྱི་ད་ཅིག་མི་མང་ཚོ་ལྷག་དོན་དུ་ད་ཅིག་གི་སྲིད་སྐྱོང་འོས་མི་ཕེབས་མཁན་མི་མང་ཚོ་ལ་ཅིག་ག་རེ་གསུང་ཡ་ན་དེ་མཇུག་བསྡོམས་ཀྱི་སྐར་མ་1་ནང་ཅིག་གསུང་རོགས་གནང་སྐུ་ངོ། ད་སྡོམ་རྒྱག་ཡ་དེ་གང་ལྟར་ང་ཚོ་དམངས་གཙོའི་ལམ་སྲོལ་འགྲོ་བསྡད་ཡོད་རེད། ཨ་ནི་དམངས་གཙོའི་ལམ་སྲོལ་གྱི་ནང་ནས་ཨ་ནི་མི་སོ་སོའི་གི་རང་དབང་གི་ཐོག་ནས་འོས་བླུག་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཅིག་གིས་ཨ་ནི་ང་ཕ་ཡུལ་གཅིག་པ་ཡིན། ངའི་སློབ་གྲྭ་གཅིག་པ་ཡིན། ངའི་གཞིས་ཆགས་གཅིག་པ་ཡིན་ཟེར་འདི་གི་ཞེན་ཁོག་གི་རྒྱབ་སྐྱོར་བྱས་པའི་གི་ཕན་ཐོགས་ཡ་ཡོད་མ་རེད། ཨ་ནི་དུས་རྒྱུན་དུ་ནས་ཆབ་སྲིད་ལ་དོ་སྣང་སྤྲད། སུས་སུས་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་དེ་ཚོ་ཚང་མ་ལོ་ཅིག་ཤེས་པ་ཡིན་ན་ཨ་ནི་སུ་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་མེད་དེ་སོ་སོ་རང་གི་ངེས་པ་རྙེད་པའི་ཐོག་ནས་ཡོང་ཐུབ་ཀྱི་རེད། དེ་ཡིན་དུས་ངས་ཁྱེད་རང་ཚོར་རེ་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། སོ་སོའི་གི་ད་ཅིག་འོས་བླུག་ཡ་གི་རང་དབང་ཡོད་པ་འདི་གཞན་དབང་དུ་མ་བཏང་བ་བྱས་བྱས་སོ་སོ་རང་གི་ངེས་པ་རྙེད་པའི་ཐོག་ནས་འོས་བླུག་དགོས་ཡ་དེ་གལ་ཆེན་པོ་རེད། དེ་དམངས་གཙོ་ཚད་ལྡན་ཞིག་ཆགས་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། སྐུ་ངོ་ཐུགས་རྗེ་གནང་། དེ་ནས་བཞུགས་སྒར་དྷ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་འདུག་སེ་བྱས་ནས་ལས་རིམ་ནང་མཉམ་ཞུགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། གསན་གཟིགས་གནང་མཁན་ཚོ་ཡིན་པ་ཡིན་ནའི་ང་ཚོའི་གི་ད་ལྟ་ཕྱི་ལོ་2016་ལོ་གི་སྲིད་སྐྱོང་འོས་མིའི་གི་རྣམ་པ་ཚོ་ལ་ང་ཚོའི་དྲི་བ་དྲིས་ལན་གྱི་ལས་རིམ་ཅིག་འགྲོ་དང་འགྲོ་བཞིན་པ་ཡིན། དེ་ཚོ་ལ་ཐུགས་སྣང་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན།